ཁྱེད་ཚོ་ཧ་གོ་གི་མེད་ད་ཞིག་ངས་ད་རེས་ཕར་སི་ཊའིམ་ངས་ཁྱེད་ཚོ་ལབ་པ། ཐུགས་རྗེ་ལབ་མེད་ཨ་ནི། འོ་འདི་ཉི་མར་བིཊ་ཀོན་གོང་ག་ཚོད་ད་ད་190་རེད་120་རེད་ཅི་རེད། ད་འདི་ཉོ་ཡ་ཅིག་འདིར་ད། དེ་དུས་ཨ་ཏི་ན་མེ་བེས་འདི་ག་ཁོ་ཨིན་དུ་ཏོ་འགྲོ་ལ་མོ་ལ། ཡ་ཀུཆ་བི་ཧོ་ཡ། པོ་ཌི་ཀ་སི་ཊི། པོ་ཌི་ཀ་སི་ཊི། ཁྱེད་སྐུ་ཆུང་མ་ལྟ་ཁྱོད་ཨ། འདི་ན་འདི་ལ་འདི་ན་ལྟ་ཡ་འདི་འདི་ན་གཏམ་སྐད་བཤད། Guys, welcome back. In this video, we got ངག་དབང་ཀུན་དགའ, AKA Crypto Tibet. ཚང་མ་ཆགས་དང་། ཆགས་དང་། ཆགས་དང་ཆགས་དང་། ད་གར་རྒྱག་ང་ད་ལྟ་ར་ལེན་ད་རྒྱག་ག་རེ་སྒོ་ཕྱེ་ངེས་མི་འདུག་ཆར་འགྲོ་རྐྱང་ངེས་མི་འདུག་གར་ད་ལའིཀ། ང་ད་ལྟ་ཉལ་བསྡད་པ་ཨ་ལ་ན་ང་དགོང་དག་འཛིན་གྲྭ་ཆུ་ཚོད་9་ནས་12་དང་ཕྱེད་ཀ་ཙམ་དུ་རྒྱ་གར་སྤུ་གུ་ལབ་ཀྱི་ཡོད། ཞོགས་ཀས་ཆུ་ཚོད་2་དང་ཕྱེད་ཀ་ནས་བྱས་ནས་ཞོགས་ཀས་ག་ཅིག་ཆུ་ཚོད་5་པ་ཙམ་དུ་ཡུ་རོབ་སྤུ་གུ་ཡོད་ར། རྒྱ་མི་སང་ལས་ཀ་དུ་བྱེད་ཡོང་སོང་། ད་ཆུ་ཚོད་11་མ་ཞིག་ལས་ཀ་ཚང་མི་འདུག་ཡིན། ཁོ་ཚོ་ལབ་ཀྱི་ཡོད། ཞོགས་ཀས་ཆུ་ཚོད་7་པ་ལ་ཡང་ཨ་རིའི་སྤུ་གུ་དེ་འདྲས་ཕོན་སླེབས་རེད་ལས་སོང་། ཁོང་དེ་སྐད་ཆ་བཤད་ནས་ལྷག་སོང་ཆུ་ཚོད་11་ཙམ་ཞོགས་ཀས། ལས་ཀ་ཨ་ཅེ། ཡང་ཨ་ཅེ། ང་ར་ཨིན་ཝེསི་མེན་ཊི་ང་ལབ་དགོས་རོགས། I mean like the དང་ཤོས་ཡ། པེ་ཤ་ལེ་སོ། སྐད་ཆ་འོང་གི་མ་ལ་སྐད་ཆ་འོང་གི་མ་ལ་ད་ཡ། ད་ང་ཡང་རྫུན་མ་ལབ་མི་འདུག་ངས་ཁྱོད་ལབ་ད་ཉན་ད། ད་ཨིན་ཝེ་སི་མེན་ཊི་སྒང་ལ་ང་ད་དྲང་པོ་ཤོད་ར་ང་ར་ད་ཨིན་ཝེ་སི་མེན་ཊི་ང་རང་ཡང་ཤོ་པེ་ཤ་ཡོད་ཉར་གི་ཡིན་གཅིག་གིས་གཉིས་ཡིན་ལབ་མེད་ང་དྲང་པོ་ཤོད་ར་ང་འདི་ཡིན་མེད་མེད་དྲང་པོ་ཤོད། ངས་ག་ལབ་ཡོད་ལབ་ན། ང་ཚོ་ཨིན་ཝེ་སི་མེན་ཊི་འདི་སྒང་ལ་བོད་པ་ནང་ལ་ལབ་མཁན་ཆེ་མི་འདུག་སྤྱི་ཚོགས་འདི་ནང་། ད་ངས་འོང་དེ་དང་དུ་ལེན་ཅིག་འདྲ་འགྲོ་ཞིག་ལ་ར། འགྲོ་ཅིག་སུ་ལ་མིག་སུ་ལ་ག་ཚོད་བསླབ་ནས་སོ་སོ་ཡར་རྒྱས་འགྲོ་དོ། འོང་དེ་འདི་ཕྱིན་ང་ར་པེ་སུ་ཡོད་ད་ལོ་གསུམ་འགྲོ་ས། ཡིན་ནའི། དེ་ད་མི་ཕལ་ཆེ་གི་དེ་ང་རང་ལ་དེ་ཧ་གོ་མིན་ད་ཁོང་ཚོ། ཁེ་བཟང་ག་ཚོད་རག་གི་འདུག་ཨིན་ཝེ་སི་མེན་ཊི་ལ་ཡིན་ནའི་རེད་ག་རེ་ཡིན་ནའི་ཁྱོད་ཚོ་སློབ་སྦྱོང་སློབ་གྲྭ་འགྲོ་དུས་ཙམ་པ་ཆུང་ཆུང་ཕ་མའི་སློབ་གྲྭ་བཏང་དུས་ང་ལ་ཁེ་བཟང་ག་རེ་རག་ལབ་འདི་ཅི་ཡོད། འདི་ཅི་ཡོད་མ་ར། འདི་མ་དྲང་པོ་ཡིན། ཁྱོད་རང་ཚོ་སློབ་སྦྱོང་སྦྱངས་འཛིན་གྲྭ་12་ཐོན་ཀོ་ལེཇ་བྱས་འདི་བྱས་ལ་འདི་རག་ད། འོང་འགྲོ་ད་ང་བས་ད་ང་ཚོ་ཨིན་ཝེ་སི་མེན་ཊི་བྱེད་ཀྱི་ད་ཨིན་ཝེ་སི་མེན་ཊི་འདི་རི་ཛལ་ཊི་ཨེ་འདྲ་མ་རེད། ལོ་གཅིག་གཉིས་ལ་རག་ཡ་འདི་ཡོད་མ་རེད། ང་ཚོ་དུས་ཚོད་འདི་འགོར་འགོར་རི་ཛལ་ཊི་རག་ཡ་ཡོད། ལོ་མང་པོ་འགོར་འགོར་ལོ་བཞི་ལྔ་འགོར་འགོར་ཨིན་ཝེ་སི་ཊི་བྱེད་དགོས་ར་ད། འོང་འགྲོ་རེད། But like the crypto ཡ་ཀྲིབ་ཊོ། ཀྲིབ་ཊོ་གི་ད་ཁྱོད་རང་ཅིག་ལམ་ཁ་དེ་ཀྲིབ་ཊོ་ར་ད། You know what I'm saying? ཀྲིབ་ཊོ་ཀྲིབ་ཊོ་ཡ། ང་ཀྲིབ་ཊོ་ཀ་རེན་སི་སྒང་ལ་འདི་བྱེད་ཀྱི་ཡོད་ཁ་ན་ང་རང་ད་དཔེ་བཤད་ན་སི་ཊོག་འདུག་ད་ང་འདིར་ད་དུས་ཚོད་ཆུང་ཆུང་ལ་པེ་ཤ་མགྱོགས་པོ་བཟོ་ཡ་རྩིས་རྒྱག་མཁན་ཊའིབ་འདུག་ཡ། ཨེ་འདྲས་ལབ་མེད་ཀི་ཉི་མ་ཉི་མ་ལ་ཡོད། ལོ་བཞི་ལྔ་འགོར་ནས། སི་ཊོག་ལབ་ཡ་དེ་ཚོ་ལོ་10་15་ད་ལོང་ཊརམ་ཨེ་འདྲས་བཞག་གོ་ར། ཀྲིབ་ཊོ་ལབ་ཡ་དེ་ཚོ་ཨེ་འདྲས་རེད་སར་ཀལ་ལོ་གཉིས་ཡར་འཕར་གི་ལོ་གཉིས་མར་འཛེག་གི་ད་སར་ཀལ་དེ་འདྲ་འགྲོ་ཡོད། ཨ་ནི་འོང་དེ་གི་ང་རང་ད་ཀྲིབ་ཊོ་ཀ་རེན་སི་ལ་སོ་སོ་ག་ཅིག་ཨིན་ཊ་རེ་སི་ཊི་ལབ་ཡོད། ཁྱོད་སློབ་སྦྱོང་སྦྱང་གི་ཡོད། ཁྱོད་རང་ཌིག་རི་བྱས་ཡོད་རེད་བྱས། འོང་དེ་ཁྱོད་རང་སློབ་སྦྱོང་ཅིག་ཡོད་རེད་ང་རང་སློབ་སྦྱོང་ཅིག་ཡོད་རེད་མ་རེད། ཡ། ད་ཁྱོད་ཨ་ད་སློབ་སྦྱོང་སྦྱང་རྒྱུ་དེ། ཁྱོད་གཞན་པ་དེ་སྦྱང་ན་ཨེ་འདྲས་མི་ཡག་ཡ་ད་འགོ་ཚུགས་ད་དུ་ད། འོང་འགྲོ་ང་རང་ཡ་ཀྲིབ་ཊོ་ཀ་རེན་སི་བེད། ང་ཡག་ག་མཐོང་གི་ད་སི་ཊོག་ལས། ངས་རྫུན་མ་ལབ་མེད་ད་ང་འདི་ལ་ད་ནོར་རེད་ད། ཁ་ན་ན། སི་ཊོག་ཡང་དགའ་ཉེ་དེ་ཚོ་སྣང་བ་འགྲོ་གི་མ་རེད་སྐད་ཆ་དེ་ར། ངས་ཨེ་འདྲས་ལབ་གོ་མ་ང་རང་སྐད་ཆ་དྲི་གོ་ར་ཡ་ཁྱོད། ཡ་ཡ་ཡ། ང་ཀྲིབ་ཊོ། I mean the crypto stock market ནང་ལ་ཡོད་མཁན་ཡོད་ར་ད། stock market ནང་ broker the trader whatever like ཁོང་ཚོ་གི་ཁ་ཤས་ཀྱི་ཡུ་ཊུབ་དང་ལི་ད། ཀྲིབ་ཊོ་ག་ལག་པ་འོ་ཆང་མེད་རུ་ལི་ད་ཡ། ཀྲིབ་ཊོ་ཨ་ད་ཧོན་ད་ཡིན་ན་ཁོ་ཚོ་ ཁོ་ཚོ་གི་ཁ་ཅན་ལ་འོ་ར་འོ་དེ། ཁ་ཅན་ལ་འོ་ལ་ཀྲིབ་ཊོ་དཔེ་རི་སི་ཀི་རེད། ད་ངས་ཁྱོད་ཚོ་ལ་སློབ་སྦྱོང་ཆུང་ཆུང་ལབ་དགོས་ཡོད། ཨ་གར་ཁྱོད་རང་འཛམ་གླིང་འདི་ནང་ལ་གསེར་ཨ་རི་འགྲོ་རྩིས་རྒྱབ། ཨ་རི་གཞུང་ཡོད་ཁྱོད་རང་ཚོ་ཨ་ད་རང་ཡུ་ཊུབ་ལ་སར་ཆི་ད་ར། ན་ནིང་ལོ་ཨ་རི་གི་པེ་ཤ་པི་རིན་བརྒྱ་ཆ་7.5་མང་ང་ཕྱིན། ད་ཁྱོད་རང་བསམ་ན་ཨ་རི་གཞུང་གི་བརྒྱ་ཆ་པེ་ཤ་7.5་མང་ང་ཕྱིན་ན་ཁྱོད་རང་པེ་ཤ་དེ་སྒོར་མོ་1000་དེ་1000་འགྲོ་མཐོང་གི་རེད་ད་ཁྱོད་རང་མིག་ལ། ར། ཡིན་ནའི་ཁྱོད་ཅ་ལག་ཅིག་ཉོ་ག་འགྲོ་དུས་ཙམ་པ་བརྒྱ་ཆ་7་དང་བརྒྱ་ཆ་7.5་འཕར་ཚར་ད། ཨོ་ཀེ། ཨོ་ཀེ། འོང་འགྲོ། ད་འོང་འདི་འདི་ཕྱིན་ང་ཚོ་འོང་འདི་ཐ་རའི་དོན་དག་ཁྱོད་ཀྱི་ཁྱོད་རང་ད་འོང་འདི་ཐ་རའི་དོན་དག་ཁྱོད་ཅིག་བྱིས་ར་ད་ག་རེ་ཡིན་ནའི་ཁྱོད་རང་དམིགས་ཡུལ་འབྱོར་ར། ད་སེབ་ཚ་ཤོས་འགྲོ་ལབ་གི་ད་ཨིན་ཝེ་སི་མེན་ཊི་ནང་ལ་འོང་འདི་འདིར། གསེར། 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 ཨ་གར་འདི་ལས་ཏིས་རི་སི་ཀི་ཚ་དགོས་ཡོད་ན་ཨ་ནི་སི་ཊོག་སི་ཊོག་ཨ་ནི་འདི་ལས་ཨ་འདི་རི་སི་ཀི་ཚ་དགོས་ཡོད་ན་ཀྲིབ་ཊོ། ད་ང་འགྲོ་ཡོད་ན། འདི་ལས་ཡོད། ཌའི་ལོག་བརྗོད་རེད། ཌའི་ལོག་ཡོད་ར། ད་ཤ་ཤ་བསམ་ན་ན་འདྲ་ར་ད་བསམ་ན། ཡོད་ཌའི་ལོག་ཡོད། डर के आगे जीत है ལ་ཡོད་ད་འདི་བྱེད་པ་བརྗོད་ན་འོང་འགྲོ་རེད། ཀྲིབ་ཊོ་དེ་རི་སི་ཀི་ཚ་ཤོས་རེད་ཡོད། ལའིཕ་ནང་རི་སི་ཀི་ལེན་རྒྱུ། ང་རང་རི་སི་ཀི་ལེན་རྒྱུ་ར་ཀྲིབ་ཊོ་ལ་ཡིད་ཆེས་ཡོད་ང་རང་། ཨིན་ཝེ་སི་བྱེད་ནས་ང་ད་མར་ཀེཊ་འཛེགས་དེ་དོ། འུག་ཅག་པས། འཛེགས་དེ་རེད་ང་ད་འདི་ཨོ་པོར་ཅུ་ནི་ཊི་མཐོང་གི་འདུག་ཉོ་ཡག་གི། ང་ཡོ། ཨ་གར་མ་ཤེས་མཁན་ཅིག་ཡིན་ན་ག་ལ་རོགས་ཟེར་ཨ་པ་ཀྲིབ་ཊོ་ནང་ཨིན་ཝེ་སི་ཊི་བཅུག་ཅེས་ང་གྱོང་རག་ཟེར་ཡོ། ཨ་ན་ཁོ་ཤེས་ཀྱི་ཡོད་མ་ར། ཅ་ལག་ཅིག་སྒང་ལ་ཁྱོད་མ་ཤེས་ན། ཨ་ནི་པེ་ཤ་བླུགས་ན་གྱོང་རག་ན་ཁྱོད་ལོ་སི་མཐོང་གི་རེད་ད། ད་ང་འགྲོ་བ་ཡིན་པ་ན་ཅ་ལག་ཅིག་ལ་ངེད་ཀྱིས་ཨིན་ཝེ་སི་བྱེད་ར་ད་ད་མར་འཛེགས་ཡོ། མར་འཛེགས། ང་ལོ་སི་མཐོང་མི་འདུག་ཁྱོད་དཔེ་བཞག་ན་ཨའི་ཕོན་འགྲོ་ཤག་ད་ང་དཔེ་ཉི་མ་ཨ་ཧ་མོ་མེན་ཊི་ལ་ཨའི་ཕོན་འགྲོ་ལ་ར་ཡ་འདི་ཨའི་ཕོན་རང་ཅག་ལ་ཡོད་ལ་ཆོག་དཔེ་གཞན་པ་བཞག་ན་བཞག་རྩིས་མི་འདུག་ཡ། ངས་ཨའི་ཕོན་སིམ་པལ་ཚ་ཤོས་ད་མི་མགོ་ཚོས་ད་འོང་འདི་ལ་འོང་། ད་ཁྱོད་དཔེ་བཞག་ན་བཞག་ད་ར་ཁྱོད་ཨའི་ཕོན་འདྲ་ཞིག་ཡོད་རེད་ཡོ། ཁྱོད་ད་ལྟ་ཉོས་རེད་ད་ཨའི་ཕོན། དི་ཝ་ལི་ད་ཟླ་བ་གསུམ་ཞིག་ར། དི་ཝ་ལི་ལ་ཁྱོད་ཀྱི་ཨའི་ཕོན་30%མར་འཛར། ཨ་ཕ་ཡ་ང་དི་ཝ་ལི་བར་དུ་སྒུག་ན་ཏག་ཏག་ཡིན་འདི་མ་ར། ཁྱོད་ད་ལྟ་དུས་ཚོད་ལ་དཀའ་ངལ་ཡོད་ར་ཕོན་དེ། ར། Got it. ཡ་འོང་འགྲོ། ཡིན་ནའི་ཁྱོད་ཀྱི་ཧ་གོ་གོ་གི་ཟླ་བ་གསུམ་རྗེས་ཁྱེད་ར་ཡོད་ལ། ཡིན་ནའི་ད་འདོད་ཁྱོད་ད་ལྟ་ཉོ་གོ་ར། འོང་འགྲོ་གཅིག་པར་ཀིབ་ཊོ་ལ་ཡ་དེ་ཡོད། མ་ཟླ་བ་གསུམ་རྗེས་ལ་ཨ་གར་ད་ལྟ་མར་འཛར་དེ་ཡོད་ར། ང་ཆེད་དུ་ཡོད་པ་འགྲོ་མེད། ང་ཨོ་པོ་ཅུ་ནི་ཊི་མཐོང་གི་འདུག་ང་སྒོར་མོ་5བྱིན་ནས་ཀ་འཇུ་ཤི་གི། མི་ཤ་ཅིག་ཨིན་ཝེསི་བྱས་ཕྱིར། མ་ད་ཁྱོད་ག་རེ་བསམ་པ་ད་ལྟ་མར་ཀེཊ་འཛར་དུས་དུས་ཁྱོད་ཨིན་ཝེསི་བྱས་དུས་ཚོད་ཡག་པོ་ལེན་པས་ལ་ཁྱོད། ཡང་ཡོད་ཡག་པོ། ད་ནི་མར་འཛར་ཡ་མར་ལོས། ཁྱོད་རང་གི་མར་འཛར་ཡ་མར་ལོས་མར་ཁྱོད་རང་ག་ཅིག་འདི་ག་ལོར་ད་ཨིན་ཊུ་ཤན་ཡོད་ར། འོན་ཏེ་ཁྱོད་ག་རེ་འཛར་ཡ་བསམ་གི་འདུག་ཀྱི་ཡ་རང་ཡ་འགྲོ་བསམ་གི་འདུག་ཧ་ལས་ལའིཀ། ང་ག In the near future, like. ང་ག་ཅིག་ལབ་ན་ད་ལྟ་ད་ང་ཨེ་འདྲ་རེད་ད། ད་རྡོག་རྡོག་བཤད་ན་ཕན་ཌ་མེན་ཊལ་ནིའུ་སི་བརྒྱུད་ནས་ལྟ་ན། ད་ལྟ་ཏིས་ཅིག་ཀིབ་ཊོ་ཞེད་སྣང་ཚ་པོ་འདུག་ནིའུ་སི་བརྒྱུད་ལྟ་ན་ཡོད། ཡིན་ནའི་ཨ་གར་ཅཱར་ཊི་ད་ང་ཅཱར་ཊི་ལྟ་གོ་ར་ཊ੍ེ་ཌིང་བྱེད་གོ་ར། ཅཱར་ཊི་པེ་ཊརན་ལ་ལྟ་ན་ད་ལྟ་མར་ཀེཊ་བེ་རིཤ་འདི་ག་མ་རེད། མར་འཛར་ཡ་ག་ཅིག་ཨོ་པོ་ཅུ་ནི་ཊི་ཏིས་ཉུང་ང་རེད། མར་ཀེཊ་ལ་ཡ་དེ་འགྲོ་སྟངས་ཨེ་འདྲ་རེད། གོམ་པ་རྒྱག་གི་ཡོད་ང་ཚོ་རིག་ག་ཨེ་འདྲ་ཨེ་འདྲ་ཨེ་འདྲ་འགྲོ་གི་ཡོད། འགྲོ་གི་ཡོད། འོ་ནི་གཅིག་པར་ཀིབ་ཊོ་མར་ཀེཊ་ཨེ་འདྲ་རང་འགྲོ། ཡིན་ནའི་ཨ་གར་གོམ་པ་གཅིག་ཁྱོད་ཡོད་འདི་སྒང་ལ་ཚབ་ལ་འདི་བར་ལ་རྒྱག་ན་ཁྱོད་ག་ཅིག་འདུག་ཁ་ཅིག་ཨེ་འདྲ་ཡོད་ཨ། ཉ་ལུག་རེད། མ་རེད་ག་ལ་ཡ། འདུག་འགྲོ་གི་ཡོད་ཨེ་འདྲ་འགྲོ་གི་ཡོད། ད་ཁྱོད་གོམ་པ་འདིའི་ཚབ་ལ་ཡར་མ་འགྲོ་བྱས་ར་གྱེན་གང་འཛེགས་འདུག་བར་ལ་ཨེ་འདྲ་བཞག་ན་ཁྱོད་ག་ཅིག་འདུག་དེ་ལྟར་ཤོར་གི་མེད་མ་རིག་མི་འདི། ར། ཡར་ཚབ་ལ་མར་འགྲོ་རིག་དོ། འོ་འགྲོ་ཀིབ་ཊོ་མར་ཀེ་ཊི་དང་གོམ་པ་རྒྱག་རྒྱུ་འགྲོ་ཡ། མར་ཀེ་ཊི་ཨེ་འདྲ་འགྲོ་གི་ཡར་ཕར་མར་འཛེགས་ཡར་ཕར་མར་འཛེགས་ཨེ་འདྲ། ཡིན་ནའི་ཨ་གར། འདི་མར་ཀེ་ཊི་འདི་ངས་ཁ་ཅིག་གོང་བརྗོད་ར། འོ་འདི་ལ་ཨ་གར་བར་ལ་འགྲོ་ན་ཨ་ནི་མར་ཞེད་སྣང་ཚ་པོ་འཛེགས་ཡ་ཅོ། འོ་འདི་ད་ལྟ་དུས་ཚོད་ལ། འདི་བར་ལ་འཛེགས་ཡོད་མ་རེད། གོམ་པ་འདི་བར་ལ་རྒྱག་ཡོད་མ་རེད། རྒྱག་རོགས་རྒྱག་རོགས་བྱེད་དུས་ད་ལྟ། ཨ་ལེ། རྒྱག་ཡོད་མ་རེད། འདི་བར་ལ་རྒྱག་ན་ཨ་ནི་མར་འཛེགས་ཡ། འདི་ཡོད་སིམ་པལ་ལ་མ་ད་ཧ་ད་ད་ཡིན་ནའི་ཡོད་ཚ་དོ་ཡ་ཡོད་ཚ་དོ། འདི་ངས་ནས་མར་འཛེགས་ཚར། ད་མར་འཛེགས་ད་ཡར་ལངས་དེ་རུ་ཕྱིན། ཧ་ད་ལངས་དེ་རེད། ཨོ་ཡར་ལངས་དེ་རེད། ཨོ་ཀེ་ཨོ་ཀེ་ཨོ་ཀེ། ད་ངས་ཀྱི་ཨེ་འདྲ་རང་ལབ་དགོས། ཀིབ་ཊོ་མར་ཀེ་ཊི་ལ་ད་ང་རང་སྦྱང་ངེས་པོ་འདུག་ཟེར། ཨེ་ས་བ་ར་ཁོ་ཚོ་ག་རེ་དགོས་ཀྱི་མགོ་ཚོས་མ་རེད། ཀིབ་ཊོ་ལབ་ན་ག་རེ་ཡིན་པ་མགོ་ཚོས་མ་རེད། ཡིན་ནའི་ཁོ་རང་ཚོ་ད་སྙིང་རྗེ་རྒྱ་མི་སང་ལས་ཀ་བྱེད་མཁན་ད་དུ་ཚོ་ད་ཁོ་རང་ཚོ་པེ་ཤ་དེ་སྙིང་རྗེ་སྒོར་མོ་2000་3000་ཞིག་རག་གི་འདུག་སྙིང་རྗེ། ཟླ་བ་གཅིག་ལས་ཀ་བྱེད་2000་3000་ར། ད་འོ་དེ་པེ་ཤ་དེ་ཁོ་ཚོ་སྙིང་རྗེ་ག་འདི་ཡིན་ནའི་ཁོ་རང་ཚོ་པེ་ཤ་དེ་ད་ལྟ་ལོ་ཨ་གར་སྒོར་མོ་2000་རག་གི་ཡོད་ན་ལོ་གཅིག་ལ་24000་རག་གི་རེད། ར། ར། ཡིན་ནའི་24000་ལོ་གཅིག་ལ་རག་གི་ར། ད་ཁྱོད་ཁོ་གི་ཨིན་ཝེསི་བྱས་ནས་50%་འཕར་བ་ཡིན་ན། 50%་འཕར་བ་ཡིན་ནའི། ད་ཁོ་པེ་ཤ་དེ་ཟླ་བ་གཅིག་ལ་24000་ཆགས་ཀྱི་མ་རེད་ད། 336་ཆགས་རེད། དཔེ་བཞག་པ་ཡིན་ན། དཔེ་བཞག་པ་ཡིན་ན། ཡ་ཡ་ཡ་ཤོར། ཨ་ནི་ཁོ་ག་ཅིག་ལས་ཀ་དེ་གླ་ཆ་སྒོར་མོ་2000་ཆགས་མ་ས། 3000་ཆགས་ས། ར། མིའུ་ཅུ་ཨལ་ཕན་ཌི། ཡ་མིའུ་ཅུ་ཨལ་ཕན་ཌི་ཡག་པོ་རེད། ང་གང་། ཊ੍ེ་ཌིང་བྱེད་ཊ੍ེ་ཌིང་། ཊ੍ེ་ཌིང་བྱེད་ཡོད། ཊ੍ེ་ཌིང་ལབ་ན། དེ་འདྲའི་སྔོན་མ་ཡིན་ན་ཊ੍ེ་ཌིང་། ཨིན་ཊྲ་ཌེ་རོ། ཡ་ནོ་ནོ་ནོ་ང་དེ་འདྲའི་བྱེད་ཀྱི་མེད་ད། ང་དེ་འདྲའི་ཊ੍ེ་ཌིང་ང་བས། ཊ੍ེ་ཌིང་པའི་ལོང་ཊརམ་ཧི་སབ་ཅིག་བྱེད་ཀྱི་ཡོད། ཊ੍ེ་ཌི་ཅིག་ངས་ཨོ་པན་བྱས་ན་ཟླ་བ་དྲུག་ཨོ་པན་བྱས་བཞག་གི་ཡོད། ཁྱོད་ལབ་ན་ཡིད་ཆེས་ཀྱི་མ་རེད། ངའི་པི་རི་མི་ཡམ་མེམ་བར་ཡོད། ད་ལྟ་ང་དེ་ཡང་ད་ཨུ་སྟུ་མ་སེ། ཁོ་པའི་ངའི་ཡ་ཅིག་སི་ཊུ་ཌེན་ཊི་རེད། ཁོ་ཡིན་ནའི་བིཊ་ཀོན་150,000་དང་སྒོར་མོ་900་ཉོས། བིཊ་ཀོན་གོ་བ་ནས་ཕར་རག་དགོས་གོང་། 150,000་དང་སྒོར་མོ་500་ནས་ཡར་འཕར། ད་ལྟ་བུ་འཛེགས་ཡ་མ་རེད་ད། ཡིན་ནའི་ཁོ་གིས་150,000་དང་སྒོར་མོ་900་ལ་ཉོས། ད་ལྟ་སྟོད་ལ་ནས་ཁོ་ཁྲིད་ནས་ཁོ་ཚོས་ཟ། ད་ཁོ་ད་ལྟ་ཁ་ཚ་ར་ཉིན་སང་ཨ། ཉིན་སང་མ་30་ཆ་ནས་ན་མར་འཛེགས་26་ལ་བསྡད། 26་བསྡད་ར་ཨ་ལེ། ད་ང་ཡིན་ན་ང་ཆེ་ར་ང་ཚོ་པི་རི་མི་ཡམ་མེམ་བར་ཡོད་ར་བུ་ཚང་མ། ང་ཚང་མ་ཡི་སྟོང་ཕྲག་འདིར་ཉོ་ཡ་འཇོག་སྟོང་ཕྲག་ངེད་ཀྱི་ཨེན་ཊི་རི་པོ་ཡིན་ཊི་ག་འདི་སྤྲད་ཧྲ་གོ། ཨེ་འདྲས་མ་རེད་ད། ང་ཡི་ཁྱད་པར་ཡོད་འདི་མ་རེད་ད། འདི་15་རང་ལ་ཉོས་ཨེ་འདྲས་མ་རེད་ད། 19 17 15་པེ་ཤ་བགོ་བཤའ་རྒྱག་བག་གསུམ་ལ། བགོ་བཤའ་གསུམ་རྒྱག་ཡ་འཇོག་ཨེ་འདྲས་ཅིག་ཉོ་ཡ་འཇོག་ད་ང་འགྲོ་བྱས་ན། ང་ག་ཅིག་བིཊ་ཀོན་ག་ཅིག་ཨེན་ཊི་རི་པོ་ཡིན་ཊི་ལ་ཡ་འཇོག་འོང་འདི་སྟོང་ཕྲག་17་རེད། ད་ལྟ་སྟོང་ཕྲག་27་རེད་ད་ཅ་ལག་དེ་གོང་། ཨོ་ཀེ། ད་གན་ཇི་ཅིག་ཁྱོད་ཉོས་ཨ་ནི་གན་ཇི་དེ་ལ་སྒོར་མོ་150་སྤྲད་རེད། ད་ལྟ་སྒོར་མོ་འདི་རེད་ད། 260། ཧའོ་སོ་སོ། ད་དེ་ཀིབ་ཊོ་ཕར་བཞག་ནས་ཡ་ཁྱོད་དང་པོ། ཕར་བཞག་དང་། ཁྱོད་དང་པོ་ཀིབ་ཊོ་ནང་ག་འདྲ་འཛུལ་ཡིན་ད་ལའིཀ་ཀིབ་ཊོ་ནང་ལས་ཅིག་ཡོད་ར་ད་སྔོན་མ་དམག་མི་ར་སྔོན་མ་དམག་མི་ར། ད་འོ་ན་མ་ལ་ཡ། སྔོན་མ་དམག་མི་མ་རེད། མ་ལ་ད་ལ། ཁྱད་མ་དེ་ཁྱད་མ་ད་དེ་ལའིཕ་ར་ནི། ཚང་མ་སོ་སོ་ཅིག་ཡོད་ར་ནི་ལའིཀ་ད་དེ་ནས་མིན་ད། Like how do you like come to like crypto ནང་ག་འདྲ་སླེབས་ད་ཀིབ་ཊོ་ནང་ག་འདྲ་འཛུལ་ར། ང་དམག་མི་ཡིན་དུས་ནས་ད། ང་ཁྱོད་རང་མཐོང་གི་རེད། ང་ད་ཉལ་བསྡད་ས་ཁྱོད་གླེ་ཡིན་པ། གླེ་ནས་ང་ཆུ་ཚོད་གཅིག་ག་ཅིག་དྲང་པོ་བཤད། ཉལ་བསྡད་ས་ལོས་ལོས་ཅིག་ང་མི་ཀོན་ཊོལ་གི་ང་འདི་བྱས་ཏེ་ང་ཅི་དགའ་བོ་མེད། ཅིག་ད་ང་རང་ལས་ཀ་བྱེད་ཀྱི་ཅིག་སྒྲིག་འཛུགས་བྱོས། ཨ་མི་འཇའ། ཡ་མི་གཅིག་བ་ལ་འགྲོ་ཡ་འགྲོ་ད་གཅིག་གི་ཕྱི་ལ་བྱེད་ཡ་འགྲོ་ཡ། ང་འདི་ཅི་དགའ་བོ་མེད་སྙིང་མ། འོང་དེ་གི་ང་ཨིན་ཝེ་སི་མེན་ཊི་ལ་ཡ་བདམས་ར་ག་ཅི་ནི་ཨིན་ཝེ་སི་མེན་ཊི་ལ་ཡ་དེ་རྡོག་རྡོག་བཤད་ན་ང་སྦྱིན་བདག་ཆགས་དགོས་ར་ཅ་ལག་ཅིག་ལ་ཅིག་ད་ངས་ཀྱི་ཅ་ལག་ཅིག་ཉོས་ཡོང་ན་འོང་དེ་ཅ་ལག་དེ་ ཀམ་པ་ནི་གི་ཨོ་ནར་འགྲོ་ཆགས་དགོས་ར་ད་ཡ། ཡ་ཨོ་ནར་འགྲོ་ཆགས་ཡ་ཤོར་ཤོར་ཤོར། འོང་དེ་ཁྱོད་རྫུན་ཡིན་རེད། ཡ་ཨིན་ཝེ་སི་མེན་ཊི་གང་རྫུན་ཡིན། ད་ཁྱོད་མི་བ་ལ་ད་ཁྱོད་རྡོག་རྡོག་བྱས་ན་མི་བ་ལ་ དེ་ཡ་མང་དྲགས་ལ་ར་ད་སྒྲིག་འཛུགས་བ་ལ་མགོ་སྒུར་ཡ་མང་དྲགས་ལ་བས་ད། ཡ་ཡིན་ནའི་ངས་ལོ་ཆུང་བ་སྤུ་གུ་ལ་དེ་ངས་ཨ་ལོ་ངས་སྤུན་ཀྱག་ཅིག་ལབ་པ་དེ། ལ་ལ་ཡིན་པ་ར། ལོ་ཆུང་བ་སྤུ་གུ་དེ་ཚོ་ངས་བསླབ་བྱ་ཡོད་ར། ཁྱོད་རང་ཚོ་ཨ་གར་ལོ་18་19་ཡིན་ན་ག་ཡ་མར་ད་ལྟ་སྦྱང་། ཁྱོད་རང་ཚོར་པི་ཤ་ཡོད་མ་རེད་ར། པི་ཤ་མེད་ནས་ཁྱོད་ཀྱི་ནང་ལ་པི་ཤ་སློང་དེ་འདྲ་ཧར་སོང་དེ་བྱུང་མ་རེད་ད། སྒོར་མོ་500་1000་ཡོད་ནའི་འགྲིག་གོ་ར། ད་ལྟ་སྦྱང་ར། ལོ་23་24་བར་དུ་སྦྱང་། སོ་སོ་ལས་ཀ་བྱེད། ཨེ་འདྲས་མ་རེད་ད། ཁྱོད་ཡང་དཔེ་བཞག་ན་གླ་ཆ་50000་60,000་ཡོད་ར། ལས་ཀ་གཡུག་ར། ང་ཨིན་ཝེ་སི་བྱེད་ལས་མ་རེད་ད། དེ་ནོར་རེད་ད། ཀང་ཀལ་ཆ་ནས་དུས་རེད་ད། ར། རེད། ད་ག་འདིར་ལབ་དགོས་ཡ་དེ་ཚོ། ཁྱེད་ཚོ་ཨ་ད་ལོ་ཆུང་ཆུང་སྤུ་གུ་འདའ་ལོ་18་19་ཚོ། མ་ལངས་མེད་ལྟ་ད་ར། ཚང་མ་ནེཊ་ཕི་ལིགས་ཐོག་ལྟ། བུ་མོ་ཡང་ཚིག་རོ་ཤེས། ད་ཨོ་བི་ཡས་ལི། ཨ་མི་ཡ་ཡིན་མ་ར། དེ་ད་ཡིན་མ་ར་ནི། དེ་ད་ཡིན་མ་ར་ནི། འདི་སྐྱེ་བོ་དེ་བཏང་དགོས་ད་ལའིཕ་ཡིན་པ་ར། ར། ཡིན་ནའི་འདིའི་མཉམ་དུ་ཨེ་འདྲས་མར་གི་དུས་ཚོད་ཆུ་ཚོད་ཕྱེད་ཀ་གཅིག་ཅིག་ཡོད། ཨིན་ཝེ་སི་མེན་ཊི་སློབ་སྦྱོང་སྦྱང་། ང་ད་རིཆ་ཌེཌ་དང་པུ་ཨར་ཌེཌ་ལབ་ཞིག་ཧྲ་བོ་དེ། ཨ་མི་ཡ་དེབ་ཞིག་ཡོང་མཐོང་སོང་། འོང་དུ་སོང་ཉན་མེད་ན་ཉན་ལོ། ཚང་མ་སུ་ཉན་མེད་ན་སོ་སོ་སྤུ་གུ་ལ་ཛ་བར་དཱས་ཏི་ཉན་བཅུག་ཨ་གར་ཨན་ཊི་ཨང་ཀལ་ཨན་ཊི་དེ་འདྲ་ལྟ་གི་ཡོད་ནས་ར། ལོ་ཆུང་བ་དེ་ཚོས་འོང་ལྟ་ར། ལོ་25་བར་དུ་ཁྱོད་ཚོ་ཨིན་ཝེ་སི་མེན་ཊི་ལ་དོ་སྣང་སྤྲད། ཨིན་ཝེ་སི་བྱེད་དགོས་མ་རེད་ད། མང་མང་པོ་སྦྱང་། ལོ་25་བར་དུ་ལས་ཀ་བྱེད། ཁྱོད་རང་ཟླ་བ་མིའི་བར་ལ་གཡོག་པོ་རྒྱུག་དགོས་ན་རྒྱུག་གང་ཡང་མ་རེད། ལོ་25་ཆགས་ར། ཨ་ནི་ཁྱོད་དཔེ་བཤད་ན་ད་ལོ་19་21་ཁྱོད་ལས་ཀ་བྱེད་པི་ཤ་དེ་ཚོ་པུ་ར་ཨིན་ཝེ་སི་མེན་ཊི་བྱེད་བྱེད་བྱེད། ལོ་25་ཆགས་ར། ཨ་ནི་ཁྱོད་རང་སྦྱིན་བདག་ཆགས་ཡ་ལ་དུས་ཚོད་ཅིག་སླེབས་ཀྱི་རེད་ད། འོ་འདི་རྗེས་ལ་གཞི་ནས་ནམ་ས་ལིང་མ་ར། ང་ཚོ་འགྲོ་ཡོད་ན་ལེཊ་རེད། ང་ཚོ་འགྲོ་ཡོད་ན་ཨིན་ཝེ་སི་མེན་ཊི་ང་ལོ་26་27་འགོ་བཙུགས་ཡིན། 26་ནས་འགོ་བཙུགས་ཡིན། 26་27་ནས་ང་ལེཊ་རེད། ད་ད་ལྟ་དུས་ཚོད་ལ་ངས་ཀྱི་ཨེ་འདྲས་ལབ་ནི་ཡོད། རྫུན་མ་ལབ་མི་ཡོད། ལོ་18་19་འདི་སྦྱང་ག་ལིར། ང་རང་པི་རི་མི་ཡམ་ནང་ལོགས་ཡོད། བུ་མོ་ལོ་19་བུ་མོ་ཡོད། ཨ་ད་འཛིན་གྲྭ་སྦྱང་མཁན་ནང་ལོ་18་ཟིན་མི་འདུག་ཡར། པ་བ་ག་ཅིག་ཨ་དར་ཀར་ཁྱི་ལེ་ར། འདི་ཨ་དར་ཀར་ལ་སུས་ནས་རེད་བུ། ལོ་18་མ་རེད། ཁོ་ཀིབ་ཊོ་ཨེ་ཀོན་བཟོ་ཡ་མ་ར། ལོ་18་མིན་ན་ཁོ་རང་པཱ་ལགས་ག་ཅིག་བཟོ་ཡ་ཆོག་སྙིང་རྗེ། ང་རང་སྦྱང་གོ་ར། I mean དེང་སང་སྤུ་གུ་ཆུང་བ་ཚོ་ད་ཨེ་འདྲ་དང་འདུག་ད་ག་ལོར་ད། འདུག་བ་ལབ་ན་བི་དཔེ་ཨེག་སེ་སི་བལ་ད་ག་རེ་བྱས་ན་ཡ། སོ་སོ་ག་རེ་བྱེད་མཁན་འཕྲོ་ན་ད་ཁ་མདུན་ལ་ཤར་ལི་ད། Like you can just like put an app and like app ཅིག་ན་ཁ་བྱས་ཨ་ནི་ག་བྱེད་ཕྱིར་ད་པེ་ཤ་བླུག་སྟོན། འགོ་ཚུགས་ན་རྒྱ་གྱོང་ཡོད་ར་སོང་དུས་ཡིན་ནའི་དེང་སང་ངས་ག་ལ་ལ་དེང་སང་སྤུ་གུ་ཚོ་ད་like ལོ་18་19་ག་དུས་ཚང་མ་ད་ཁྱབ་བསྒྲགས་རང་འདྲ་དུས་བྲིས་ན་ཡ། ཁྱབ་བསྒྲགས་སྟོན། ཨིན་སི་ཊ་གྷ་རམ་དང་དེ་ཨེཌ་ལི་ད་ཊེ་རེཌ་བྱེད། like རན་བིར་སིང་འགྲོ་ད་ཚང་མ་ཐོན་ལི་ད། ད་you know དེང་སང་ད་ཁྱོད་ལ་དེ་རེད། ལོ་18་19་སྤུ་གུ་ཁ་ཆེ་ཆེ་འགྲོ་རེད་ད། ཡང་སྦྱང་ན་ཡག་པོ་དཔེ་ཡོད་ཀྱི། ཁོ་མ་བསྡད་ཡོད་ལའིཕ་ནང་ཡིན་ཟུམ་མ་བ་ཆ་འདུག་ཟོ། ང་རང་ལོ་ཆུང་ཆུང་ལ་འཐོམ་བསྡད་ཡིན་ར། ང་ཨ་ད་མེན་ད་ཀིབ་ཊོ་ཊི་བེཊ་དེ་བཟོས་དགོས། ཨུ་ལོ་ཆུང་བ་དེ་ཚོ་ཨེ་འདྲས་དོ་སྣང་སྤྲད་ན་བསམ་ལབ་ཀྱི་ཡོད། ང་རང་ཉི་མ་ཆུང་ཆུང་སྐབས་སུ་ཨེ་འདྲས་མེད། ཁྱེད་རང་བསམ་སྟངས་དེ་ར། ང་བསམ་སྟངས་ང་ཚོ་ལོ་ཆུང་ཆུང་སྐབས་སུ་ཅོ་ཅོ་མི་རྒན་པ་ལ་ལྟ་གི་ཡོད། ད་དེང་སང་སྤུ་གུ་ལོ་ཆུང་བ་དེ་སུ་ལ་ལྟ་གི་འདུག་དྲང་པོ་བཤད། སོ་ཤལ་མི་ཌི་ཡ་ནང་ཕོ་ལོ་ཝར་མང་པོ་ཡོད་རྒྱུ་རོ་ད། དེ་ཚོ་ལ་ལྟ་གི་ད་དེང་སང་། དེང་སང་ཉི་མ་འགྲོ་མར་ད་ཀེམ་ལ་ཕོ་གསར་དེ་ཚོ་དགོང་དག་འཛོམས་ར་ཅོ་ཅོ་དང་འཛོམས་ཅོ་ལྟ་ཨེ་འདྲ་མར་ད། དེང་སང་སྤུ་གུ་འདི་ལྟ་གི་མི་ད། དེང་སང་སྤུ་གུ་པུ་ར་འདི་ར་ཨིན་ཊར་ནེཊ་ལ་ལྟ་འདི་གི་ཡ། འོ་འདི་ཚོ་ལྟ་དུས་ཙམ་པ་ནས་ཡོད། ད་ང་ཚོའི་ངོས་ནས། ང་རང་ངོས་ནས། ཅིག་ད་ཨིན་ཝེ་སི་མེན་ཊི་སྒང་ལ་ཅིག་དོ་སྣང་སྤྲད་ན་སྤུ་གུ་དོ་སྣང་སྤྲད་ན་བསམ་ནས་ངས་ཨུ་ཚུགས་རྒྱག་རྒྱུ་ར། ང་རང་ལའིཕ་ནང་ལ་དྲང་པོ་ཤོད། ང་བི་སག་སེས་ཞེ་པོ་ཞེ་པོ་ད་ཆགས་ཡ་ཡོད་མ་རེད། ལོ་སླེབས་གོ་ར། ལོ་དངོས་གནས་སག་སེས་ཆགས་མཁན་འགྲོ་ན་ལོ་ལ་སྤོ་ཡི་དུས་ཚོད་སྤོ་ཡི་འགྲོ་གོ་ར། ཡིན་ནའི་ང་ད། I mean ཨ་ནི་ཡོད་རེད་ད། ཨ་ནི་ད་ཁྱོད་སག་སེས་ཆགས་ཡོད་ར་ཡར། ཨ་ནི་ཁ་ལོ་ཆུང་བ་འགོ་བཙུགས་ན་ད་ཁེ་བཟང་ཡོད་དེ་ས་ཡག་ག་ཡོད་ཀྱི་རེད་མ་ཤེས་ཁྱོད། སག་སེས་ལ་ཡ་ཤོ་ག་རེ་ལབ་དགོས་ལབ་དགོས་ཁྱོད་ཚོ། ངའི་སྤུན་ཀྱག་ཚང་མ་ངས་དངོས་གནས་སྐད་ཆ་ད་སག་སེས་ལ་ག་ལབ་དགོས་རོགས་ཟེར། ང་རང་བསམ་ཚུལ་རེད་ད། སོ་སོ་སྐྱེ་དམན་སྤུ་གུ་མཉམ་དུ་སྐྱིད་པོ་ཕྱིན་བསྡད། ཕ་མ་ལ་རྒྱུ་མ་ཕན་ཐོགས། ཕ་མ་མཉམ་དུ་སྐྱིད་པོ་ཕྱིན་བསྡད། ལོ་ཚད་ལ་སྤོ་ཡོད། ད་ང་ད་ལྟ་ལོ་ཚད་ཞིག་ཏོ། ང་རང་སྐྱེ་དམན་མཉམ་དུ་བསྡད། སྤུ་གུ་མཉམ་དུ་བསྡད། ཨ་ནི་ང་རང་པུ་ར་སེཊ་ཡོད་རྒྱུ། ཡོ། ང་ལོ་ཚད་དེ་འདི་རང་ད་དུས་ཚོད་ལོ་ཚད། ཡིན་ནའི་ང་དུས་ཚོད་ཨ་ད་ལོ་ཚད་ག་ཚོད། ཧ་སལ་བྱེད་དུས་ད། ཡ་ཧ་སལ་བྱེད་དུས་རེད། གྷ་རན་བྱེད་དུས་རེད་ད། ཡ་འོ་འདི་ང་ནོར། ངས་འོ་འདི་ལབ་འོ། འོ་དུས་ཚོད་ང་སག་སེས་ང་རང་ཕིལ་ཆགས་མི་འདུག་ཡིན་ནའི་སག་སེས་ཡིན་ལབ་མེད་ད་ཡང་། ཕིལ་ཆགས་མི་འདུག་ག་ཅི་ན་ན། ཨ་ད་ལོ་ཚད་དེ་ང་འོ་ནི་ཕྱིན་ན། སོ་སོ་སྐྱེ་དམན་སྤུ་གུ་མཉམ་སྐྱིད་པོ་ཕྱིན་ཏེ་ཕ་མ་མཉམ་དུ་བསྡད། ད་ང་གི་པུ་ར་སེཊ་བཟོས་ཆོག་དུས་ཚོད་ལོ་ཚད་ང་འདིར། ཡིན་ནའི་སྙིང་རྗེ་ང་ད་ཡོད་མ་ར། ང་ཚོ་ལོ་ཆུང་ཆུང་སྐབས་ཁྲེབ་ཏོ། ང་ཁྲེབ་ཏོ་ཡོད་ད་ལོ་ཆུང་ཆུང་སྐབས་སུ། ཁྲེབ་ཏོ་འཁྲབ། མགོ་ཡང་། འདི་ར། འོ་འདི་ངས་ལོ་ཆུང་ཆུང་ནས་ཨེ་འདྲ་བྱས་ན་ལོ་30་སླེབས་དུས་སྐྱིད་པོ་བཏང་ཡ་རྒྱག་ཟེར་ར། ལོ་30་སླེབས་དུས། ད་ལྟ་དུས་ཚོད་ང་ད་ལྟ་དུས་ཚོད་སྐྱིད་པོ་བཏང་ཡ་ཡོད་རེད། ཡོད་རེད་ད། ཡིན་ནའི་ཨེ་འདྲ་ཧ་ལས་པའི་ཡོད་མ་རེད་ཀི། ང་རང་སྐྱིད་པོ་ཕྱིན་ཅིག་ཡོད། ཊེན་ཤན་དེ་ཡོད་ར། ད་ང་དཀའ་ལས་རྒྱག་དགོས་ར། ད་པི་རི་མི་ཡམ་ལ་ཡི་གེ་ལབ་ག་རེ་བྱས་ནས་བྱེད་དགོས་ར། འོ་ན་ཅིག་དུས་ཚོད་མ་ར། ད་ང་ད་ལྟ་དུས་ཚོད་ལ་ང་འོ་ན་བྱས་ན་ལས་ཀ་བྱེད་མཁན་སྤུ་གུ་བཞི་ལྔ་བཞག་བ་ལ། ཁོང་ཚོ་གིས་ལབ། བྱས་ཆོག་ང་བས་ཀྱི་མ་ཀྱི་མ་ལས་ཨེ་འདྲ་བྱས་ཆོག་འོ་ནི་རྒྱ་གར་དུ་འཛོམས་ནས་བྱེད་ཡོད་དགོས་དེ། གཞས་རུ་ཉན་གི་གཞས། གཞས་བོད་གཞས། བོད་གཞས། བོད་གཞས་རུ་ཉན་གི། ད་ཁྱོད་འདི་མ་ལ་དེ་ཞུ་ང་སུ་མིང་སྟོན་འོང་ད་ཁྱོད་མ་མིང་སྟོན་མ་རེད་ད། མིང་སྟོན་མ་རེད་ད། ཉན་གི་ཉན་གི། མ་རེད་ད་གཞས་ག་རེ་འགྲོ་དགོས་ཡོད་ད་གཞས་རུ། Just some laid back like གཞས་དང་ཤོས་དང་ off topic, yeah. གཞས་དང་ཤོས་དང་། བོད་པ་གཞས་དགའ་བོ་ཡོད། བོད་པ་གཞས་ཉན་གི་ཡོད་ད་ང་། ད་ལས་ན་ང་ཚོ་ཨིན་ཝེ་སི་མེན་ཊི་བྱེད་དུས་ཙམ་པ་ཉི་མ་ཉིན་ག་ཅར་ཊི་ལྟ་ཕྱིན་བསྡད་དུས་ད་དུས་ཚོད་སྐྱིད་ཡིན་ད། ཨ་ནི་ན་རུ་ཊོ་ཡོད་ལྟ་ཡོད། ན་རུ་ཊོ། ན་རུ་ཊོ་ལྟ་ཡོད། ཨ་ལེ་ང་ལྟ་ཡོད། ང་ཧང་མེད་གི། ང་ལྟ་ཡོད་ར། ག་ན་ན་ང་འོང་དེ་ག་ཅིག་ལྟ་ཡོད་ལབ་ན་ཕྲུ་གུ་ལོ་ཆུང་བ་ལ་མོ་ཊི་ཝེ་ཤན་ཡོད་རེད་དེ་དཔེ་ཆ་ནང་ལྟ་ད་ཧ་གོ། དེ་མོ་ཊི་ཝེ་ཤན་ཡོད་ད་འདི་ནང་ཁྱོད་ཨིན་ཇོའི་ལེན་བསྟན་པ་ཞིག་ལྟ་དགོས་ན་ཆོག་ཡོད་མ་རེད་ར། འོང་དེ་ཨ་ནི་འོང་ལྟ་ཡོད། ཨ་ནི་གཞས་འགྲོ་ཉན་བ་ན་བོད་གཞས་མང་པོ་ཉན་གྱི་ཡོད་ར། བོད་གཞས་ནང་མང་ཤོས་ད་ང་ཊི་ན་མེ་ཉན་གྱི་ཡོད་དེ་ད་ལབ་དགོས་ར། ཁ་ཅིག་ཊི་ན་མེ་ favorite artist. Oh, favorite. All in one, top number one. All time favorite. All time. ཁ་ཅིག་ལ་ཁ་ཅིག་ལ་ཊི་ན་མེ། ཊི་ན་མེ་ ཁ་ཅིག་ན་ན་གཅིག་ཨེ་འདྲ་ཡོད་ད། ཁྱོད་འགྲོ་བཞིན་པ་ཡིན་ནས། ཁྱོད་ངས་ག་ཅིག་ཉོས་ཡིན་པ། ག་ཅིག་ཉོས་ཡིན་པ། ཀྲིབ་ཊོ་ཊི་བེཊ་མར་ཤི། ཁྱོད་ངས་ལས་ག་ཅིག་ཡག་ག་གཞན་པ་བཙོང་ཡོད་མ་རེད། གོང་འདི་ག་ས། ཡོད་ཡོད་ཡོད། ཡོད་ར། ཁྱོད་ག་ཅིག་ཉོས་ཉོས། I mean. གཅིག་ད་རོགས་པ་རེད། Yeah, with the homies, man. ཡ་ར། འོང་འགྲོ་ད་ང་བི་ཞེ་ཡོད་མི་བཏང་ཉན་སྙན་པོ་ནས་ཡོད་ཀྱི་རེད། ཊི་ན་མེ་ལ་ཡག་ག་ཡོད་སྲིད་ར། མི་ཚང་མ་ཅོ་ཡིས་ཁ་ཁ་ར། Yeah, yeah, sure. ཡིན་ནའི་ང་ཊི་ན་མེ་འགྲོ་ཞིག་ཞེ་ཉན་ན་ང་ར་རོགས་པ་ར། ཨ་ནི་ངས་ར་སྐྱིད་པོ་འདུག་ཡང་ཊི་ན་མེ་གཅིག་པོ་མ་རེད་ད། ཡང་སྤོ་ད་ང་མི་ཨར་ཊིསི་པོ་ར། ཨར་ཊིསི་པོ་ར་མིང་དེ་མིང་དེ་ན་ཡང་མིང་ལྷག་ན་ཡང་ཨ་ལ་ལ། ང་རེབ་བཤད་འགྲོ་རེད། ཡ་རེབ་བཤད་ད་པོ་ར་ཉན་གྱི་ཡོད་ཅན་པ་བཤད་འགྲོ། ཉི་མ་ཁྱོད་ཡི་ལྡི་ལི་ལ་བསྡད་འདུག་བསམ་སོང་། ད་དེང་སང་གཞིས་ཆགས་དེ་ལ་ད་ཧ་མ་དེང་སང་རྟག་པར་མཐོང་གི་འདུག་ཧ་ར་ཁ་ཅིག་ད་ཡོད་ མ་རེད། ང་ལྡི་ལི་ལ་ཏིས་ནས་སྐྱེ་དེ་ཡིན་ནོ། ཁ་ན་ན་ལྡི་ལི་ལ་བསྡད་དུས་ཙམ་པ་ལ། ད་ཟ་ཡ་བཏུང་ཡ་ད་ག་རེ་ནས་བསྡད་དོ། ཨ་ནི་འདི་ཏིས་ནས་ནང་འགྲོ་ཡིན་ན་བས་ན། ངས་སྐད་ཆ་འོ་ནས་ལབ་འོ་ར། ང་ནང་ལ་ཡིན་ནས་ང་བིས་ལ་རི་ཆུ་རྒྱང་རྒྱུ། བིས་ལ་རི་ཆུ། ཡ། འོང་དེ་ང་རྒྱང་རྒྱུ་མེད་ནང། ནང་ལ། ད་ང་སྡུག་ཅག་རེད། ཁྱོད་ཚོ་ཨེ་འདྲ་བྱེད་ལབ་གོ་མ་རེད་ད། ང་ག་ཅི་བྱེད་གོ་མ་རེད། ང་ལས་ཀ་མང་དྲགས་ང་དུས་ཚོད་བརླག་ཁེངས་མི་འདུག་འདི་ལབ་བྱེད་ཐུང་ད། དུས་ཚོད་བརླག་ཁེངས་མི་འདུག་ཨ་ནི་འདི་ཡིན་ཉིན་བྱེད་ངའི་ཕ་མ་ཁོང་ཚོས་ལྡི་ལི་ལ་བསྡད་ན་ན་བྱེད་ར་ཁ་ལག་ཟ་ཁ་ལག་ཟ་དེ་མི་འདུག་ད། ཨ་ནི་འོང་དེ་ཕ་མ་གཞིས་ཆགས་ལ་བསྡད། ཁོང་ཚོ་པུ་ར་ངའི་ཕ་མ་ཡང་ང་རོགས་པ་བྱེད་ཀྱི་རེད་ཁ་ན། ད་འདི་ནང་བཞིན་ང་ར་ཕ་མ་གི་མཐོང་གོ་ར་ངས་དཀའ་ལས་རྒྱག་རྒྱུ་དེ། ཉི་མ་ཉིན་ག་ཉིན་བྱེད་ཕ་མ་ཡིན་ནའི་ཉིན་བྱེད་ཟ་ཡ་བཏུང་ཡ་དང་ཁ་ལག་མ་ཟ་ཕྱིར་རླུང་བཏོན་ནས་ཕྱིར་ད་ལྟ་སྤུ་གུ་ཆུང་ཆུང་འདུག་ཡོད་ང་། ཁ་ཡིན་ན་ང་ད་ཁོ་ར་ལའིཕ་ནང་འདི་བི་ཟི་ར་འོང་དེ་ཉིན་བྱེད། སོ་གཞིས་ཆགས་གར་སྐྱིད་དེ་ནི། གཞིས་ཆགས་ཡོད་སྐྱིད། ག་བ་སྐྱིད། ལྡི་ལི་སྐྱིད། གཞིས་ཆགས་སྐྱིད། སྐྱིད་བ་དང་ལྡི་ལི། ཁ་ཅིག་ལའིཀ། ཁ་ཅིག་ལྡི་ལི་ལ་ང་རོགས་པ་འཆམ་པ་ཡོད་ཡོང་། ང་ད་ཡོད་ཤུན་སྐད་ཆ་དུ་ཡག་པོ་རེད་མ་ར་ག་མ་ར། I'm kidding, man. How just say it, man. Like, yeah. ལྡི་ལི་ལ་ཏིས་ཁ་ན་ན་ང་གྲོགས་པོ་ད་ང་ཚོ་ལོ་ཆུང་ཆུང་ཅའིལ་ཧུཌ་ཕྲེན་ཌི་མང་པོ་ཡོད་ང་ར་ཡོད། ང་ཚོ་གཞིས་ཆགས་ཀེམ་གཅིག་པ་པོ། ང་ཚོ་ཀེམ་གཅིག་པ་ཅའིལ་ཧུཌ་ང་རང་གྲོགས་པོ་གཅིག་པ་མང་པོ་ཡོད། ཀེམ་གྲོགས་པོ་ཡོད་མང་པོ་ཡོད། ང་ཉིན་བྱེད་བཀའ་དྲིན་ཆེན་པོ་ཡོད། ཀེམ་པོ་ཚང་མ་གཅིག་དཀའ་ངལ་སྤྲད་ན་གཅིག་གཅིག་ང་ཚོ་གོལ་ཐ་ལ། གོལ་ཐ་ལ་ཡ་ཤོ། Always to the moon. ཤོ་ཡིན་པ་ར། ཡ་འོན་ཏེ་ཡག་པོ་ཡིན་ནའི་ང་ལའིཕ་ནང་ལོགས་ལ་ད་ང་ཨ་ད་ལོ་ཚོད་ཤི་ཏོ། ད་ང་ལོ་ཚོད་ཤི་ཏོ། དེ་ལ་གྲོགས་པོ་གྲོགས་པོ་ལ་འདས་དུས་ཚོད་མ་རེད། ཡ། ད་ལྟ་དུས་ཚོད་ལ་ང་ལ་ལའིཕ་ནང་ལ་སག་སེས་ལ་ང་གོ་བ་འགྲོ་གི་འདུག་དེ་འདྲའི་རོགས་པ་དགོས་རེད། ད་ང་ཨ་ད་དུས་ཚོད་ར། འོན་ཏེ་ང་གཞིས་ཆགས་ནས་ཞེ་དྲག་རག་གི་མི་འདུག་མཉམ་དུ་གྲོ་བྱེད་མཁན། ཡ། Like, yeah, ལའིཕ་ནང་གྲོ་བྱེད་མཁན། ཡ་ང་ལ་ཅིག་ད་མོ་ཊི་ཝེ་ཤན་ཨེ་འདྲས་གང་སྤྲད་ཆོག་འོན་ཏེ་འདི་ང་གཞིས་ཆགས་ནས་ང་ཞེ་དྲག་རག་གི་མི་འདུག་ད་ང་འདི་སྡུག་ཅག་ནས་གང་ལབ་འོ་མ་རེད། ཡ། འོན་ཏེ་ང་པུ་ར་ལྡི་ལི་ནས་རག་གི་འདུག་དབང་ལྡན་དང་། ཨ་ལེ་ལེ། རྡོ་རྗེ་ལྷ་ས་ཀི་ཅན་ལྡེ་ར་ལྡུན། དབང་ལྡན་ཀེ་ཧྥེ་ཧ་གོ་ཡ། ཧ་གོ་ཧ་གོ་དབང་ལྡན་ཀེ་ཧྥེ་ཡ། འོན་ཏེ་བྱས་ཨ་ནི་ཏི་ན་མེ་ཧོ་ཟེར་ར། ཁོང་ཚོ་གིས་ང་མོ་ཊི་ཝེ་ཤན་བྱེད་ལའིཕ་ནང་ཡོད། འོན་ཏེ་འདི་ང་རོགས་པ་དགོས་ཡོད། འོན་ཏེ་ལྡི་ལི་ལ་སྐྱིད་པོ་ད་དེ། སྐྱིད་པོ་འདུག་ར། ཨ་ནི་སྐད་ཆ་ཨེ་འདྲས་བཤད་ར་ང་སྐྱིད་པོ་འདུག་པར་ཊི་འགྲོ་དུས་ཀྱི་རེད། No, no, no. པར་ཊི་ལྡི་ལི་པར་ཊི་འགྲོ་ག་ལ་ཡོད་ཁྱོད། ང་པར་ཊི་འགྲོ་གི་འགྲོ་རེད་བསམ་གི་རེད། ལྡི་ལི་པར་ཊི་འགྲོ་མེད། འཕྲོ་བརླག་གཏོང་། ང་པར་ཊི་འགྲོ་མེད་ད། ཡིན་ནའི་ཚར་གཅིག་འགྲོ་ཡིན། ཡིན་ནའི་ཏི་ན་མེ་དགའ་བོ་སླེབས་ཡོད། དེ་དུས་ཙམ་པ་ཨིན་གེཇ་མེན་ཊི་འགྲོ་ཕྱིར་ཁོང་ཚོ། ད་ག་ག་ནོར་མ་རེད་ལ། ལ་འགྲོ་ར། ཅེ་ཨིན་གེཇ་མེན་ཊི་ཞིག་ལ་འགྲོ་ར། ཡ་མེད་རེད། ཨ་ལ། ཡ་མེད་རེད། ཨ་ལ། མ་མ་མ་དེ་ད་ཨོ་ཕི་ཤལ་ར། མི་ཚང་མ་ཧ་གོ་ར། ཨ་ལ། ཨ་ལ་རེད་རེད། པར་ལུ་བི་ཌིའོ་ལུ་ད་ཁོ་དེ་ཚོ་གི་ལ། I mean, yeah, yeah. ཡ་ཁོ་ག་ཚ་ཨིན་གེཇ་མེན་ཊི་བྱེད་ས། དེ་དུས་ཙམ་པ་ད་ང་ཚོ་ད་ལས་ཀ་ར། ང་ད་དབང་ལྡན་ང་ཚོ་ལས་ཀ་ར། ང་ཚོ་གི་འདི་ལས་མ། ད་རེས་པར་ཊི་ཞིག་འགྲོ་ལ། ང་ཚོ་ད་དབང་ལྡན་འགྲོ་གོ་མ་རེད། ང་ཡང་འགྲོ་གོ་མ་རེད། ཡིན་ནའི་འོང་དེ་དུས་ཙམ་པ་ལ་ད་ཨིན་ཇོའི་མེན་ཊི་བྱེད་ས་འགྲོ་ཞིག་ད་པར་ཊི་འགྲོ་རེད། ད་ཕལ་ཆེར་འགྲོ་ཞིག I mean, ཡ། Sort of like, sort of. ང་ཚོ་ཚུགས་ཆེ་འགྲོ་ཡ་དགའ་བོ་མ་རེད། ཨ་ནི་སྤེན་པ་བི་ལོག་ལ་ཞིག་ངོ་ཤེས་ཀྱི་ཡོད། ཧ་ངོ་ཤེས་སྤེན་པ་བི་ལོག་ད་ཁོ་ཡ་རེད། ང་ཚོ་རོགས་པ་ཕྱིན་པ་རེད། སྤེན་པ་བི་ལོག་ཁོ་འགྲོ་ཡ་དགའ་བོ་རེད། ཨ་ནི་ཁོ་ནི་ང་ཚོ་ཁོ་འགྲོ་ཡ་དགའ་བོ་རེད། ཁོ་པར་ཊི་འགྲོ་ཡ་དགའ་བོ་རེད། ཁོ་ལ་ས་ཨ་ནི་འགྲོ་ལ་ས་འགྲོ་ཡ། ཨ་ནི་ང་ཚོ་འགྲོ་ཡིན་པ་མཉམ་དུ། ཨ་ནི་དེ་དུས་ཙམ་པ་པར་ཊི་ཚར་གཅིག་ལྡི་ལི་ཚར་གཅིག་འོང་དེ་གཅིག་པོ་འགྲོ། ལྡི་ལི་ལ་ལོ་ཚོད་དེ་རེད། ལོ་5་དེ་ར། ལོ་3་2། ལོ་2་ལ་ཚར་གཅིག་ང་པར་ཊི་འགྲོ་འདུག་མེད། ཨ་ལེ་ཨོ་ཀེ་ཨོ་ཀེ་ཨོ་ཀེ། པར་ཊི་འགྲོ་ཡ་ད་འདི་ཡག་པོ་རེད་ད། ཁྱོད་རང་རྩ་བ་གཅིག་ཤིང་འགྲོ་པར་ཊི་འགྲོ་ཡག་པོ་རྒྱུག་ཡིན་ནའི་བེད་ཁོ་ར་འདི་པར་ཊི་རང་གི་ཨིན་ཇོའི་མེན་ཊི་ལེན་སོང་། འོང་འདི་ག་དུས་ནས་མ་ལེན་ཨ། ལོ་ཉེ་ཕན་རྒྱ་ཚང་མ་ནང་ནས་ལའིཕ་ནང་སྐྱིད་ཤོས་ག་དུས་ཡོད་ལབ་པ་ཡ། ངས་ཁྱོད་ཚོ་འོ་ནས་བསླབ་བྱ་རྒྱག་འོ་ར། སོ་སོ་ཕ་མ་ཡོད། ཕ་མ་གིས་ཁྱོད་ལ་རྣམ་འགྱུར་གྱི་མོ་ཤོར་ནས་ཅིག་སྟོན་གྱི་དང་རྣམ་འགྱུར་ཅིག་ དེ་ལས་སྐྱིད་པ་ཡོད་མ་རེད་ཡོ། ང་རང་ཚོ་བསམ་སྟངས་དང་མཐོང་གི་རེད་ཡོ། ད་འོ་འདི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཡོ། ད་མེན་ཊེན་འགྲོ་དགོས་ད་ཚང་མ། འོ་འདི་དཔེ་དཀའ་ལས་འདུག་སྤྱི་ཚོགས་ནང་། Got it, got it, got it. སྐྱག་པ་འགྲོ་སྤྱི་ཚོགས་འདི། ད་འཛམ་གླིང་འགྲོ་ཡ་ད་ག་ནས་འདུག་ནས་འདི་རེད་དོ་ད་མེན། རེད་དོ་ད། I mean, yeah. ཡ་རེད་དོ། ཨེ་འགྲོ་བཟོས་ཤག་ད། མེ་ཀ་ནིག་སི་འགྲོ། འདི་མཐོང་སོང་ཁ་སང་མ་རི་ཀོ་ཞུ་རེ་མཐོང་སོང་། ཨོ་མཐོང་སོང་། Like ག་རེ་བསམ་སོང་། ཨེ་འདྲ་ལབ་ཡ་ར་ད་ཁྱོད། མ་མ་ད་ང་ར་ནི་ང་འགྲོ་ད་ཨེ་འདྲ་ལབ་ཡ་ར། ཨོ་ད་འདི་ཇེ་ནེ་རལ་པབ་ལིག་ར་ནི། ང་མ་རི་ཀོ་ར། མ་རི་ཀོ་ཡིན་པ་ར། མ་རི་ཀོ། མ་རི་ཀོ་ར། མ་རི་ཀོ། ང་ལ་དྭགས་ནོར་ཡོང་དུས། མ་རི་ཀོ། མ་རི་ཀོ། འོན་ཏེ་མོ་ང་འབྲེལ་བ་མེད་ཡོད་དྲང་པོ་ཤོད། འདྲེ་འདྲེ་ཆ་རེད། འབྲེལ་བ་མེད་མ་འདི་ལ་འོ་མ། ངོ་རོ་ཤིང་མེད་ད་ངོ་རོ་ཤིང་། མེད་འདྲ་ཤོད། ང་ཚར་གཅིག་སྐུ་ཞིག་པར་རྒྱག་བཅུག་ད་ལེ་སེལ་ཕི་ཞིག་ཡོང་། ཨེ་མེད། ག་དུས། སེ་ལེ་བི་རི་རོ་ཡ། ག་དུས་ཀྱིན། ཉི་མ་ལྡི་ལི། ག་དུས་ན་ཡོད། ཤ་ག་ཏའོ་རེད་ཡོད། ཇན་ཏའོ་ཇན་ཏའོ། དེ་བ་ཏི་ན་མེ་བེ་སི་ཏི་ག་ཁོ་ར་ཨིན་ཌོ་ཏོ་འགྲོ་ལ་མོ་ལ། ཚོད། འོ་ནི་པར་རྒྱག་ར་ཡིན་ནའི་སེ་ལེ་བི་རི་རེད་རི་སི་པེག་ཡོད། ཡིན་ནའི་ང་དེ་འདྲའི་དུས་ཚོད་མེད། ཁོང་ཚོ་ག་རེ་སྐད་ཆ་བཤད་ཅན་འགྲོ་མ་འགྲོ་སྲིད་ལྟ་དེ་ཡ། ཊའིམ་ནི་ཡ། ཁོང་ཚོ་ག་རེ་ཆ་ནས་ཆ་ང་ག་རེ་མ་ལབ་ཡོད། ང་ར་ལའིབ་ནང་ལ་དཀའ་ལས་ཀྱི་ཅ་ཧེ་ང་ཡིན་ནས། ང་ཡིན་ནས་སྐད་ཆ་ཇུ་མ་སྡུག་ཅག་རོ་ཆར་ང་ལ། ང་ལ་ཅིག་ཆར་ར་ཁོང་ཚོ་ཡོད་འོང་དུ་ལྟ་ནས་ཡོད་ཀིམ་ཏོ་པེ་ཡོད་མ་ཛ་སྐྱེ་བོ་པེ་ཡོད་དེ་འདྲ་ངས་ལྟ་ཅི་ར་ཡོད་ད། ནས་དེ་པུ་ར་ཁྱོད་བསམ་ཡག་པོ་ན་དུས་ཚོད་འཕྲོ་བརླག་ར་ཡར། ཁ་ཅིག་སོ་སོ་དུས་ཚོད་འཕྲོ་བརླག་གཏང་རྒྱུ། ད་དུས་ཁ་སྐད་ཀྱི་སྤུ་གུ་ལོ་ད་ལྟ། ཅིག་ཆ་ས། འོང་དེ་ལ་ངས་100%ལ་འོ་ར་གཞིས་ཆགས་སྤུ་གུ་དུ་འཛོམས། མགོ་སྐོར་བཟོས་སྤུ་གུ་ལྔ་དྲུག་དེ་དེ་གང་ལ་ཚོད་ཚོད་གཅིག་གཉིས་སྐད་ཆ་བཤད་འདི་ཡིན་ད། འོ་ཚོ། ཨ་རེ། ཉི་མ་ཉི་མ་དུས་ཚོད་མཐོང་གི་ཡོད་ང་དྲི་མ་སུས་རེད། སྤོ་རྨོ་དུ་ཚོ་ནང་ཕྱི་ལོགས་ལ་དེར་མི་སྐོར་འདྲ་མ་བཤད་འདི་ཡོད་ལ་ཡོད། ད་དེ་སང་འོང་དེ་སུ་ཤེས་ཐག་གོ། ཕོ་གསར་དུ་ཚོ་ཡར། ཉི་མ་མི་ལ་ང་ཚོ་ལ་ཡོད། ཡར་སྤོ་རྨོ་དེ་ཆོ་མི་སྐྱོ་ལ་དེ་ལ་ཡོད་ཡ། དེ་སང་ད་ཕོ་གསར་དུ་ཚོ་འོང་ལ་དེ། དེ་གས་ཁྱོད་ཚོ་བསམ་བློ་བཏང་ད་ཡོད། དེ་གས་ང་ཚོ། སྤྱན་ཆ་རེད་དེ་གམ། དེ་གས་སྤྱན་ཆ་མ་དེ་གས་ལྐུགས་པ་ཆགས་གོ་རེད་ཡ། རེད་རེད་ལྐུགས་པ་ཆགས་རེད་དེ་གམ། ཨོ་ནེ་ནེ་དེ་ཚོ་ཡག་པོ་མ་རེད་ཡོད་ཁྱོད་རང་ཚོ་ལའིབ་ནང་སོ་སོ་དཀའ་ལས་རྒྱབ་ཧ་སལ་ཆི། སོ་སོ་ལའིབ་ནང་འདི་ཅི་ག་ཤེད་ཡོར་གི་ཅོ་ཅོ་དང་ཨེ་འདྲ་སྤུན་ཀྱག་ཆི་གེ་ཡོད་རྒྱུ་འདུག་ད་དེ་འདྲ་འགྲོ་ཡིན་པ་ཡིན་ན་སོ་སོ་ཁ་ལ་འོར་ད་མཐའ་འགྲུག་དོ་ཡ། ཕ་མ་ནང་ཡག་པོ་མཐའ་འགྲུག་དོ། སྤུ་གུ་ཇུ་མ་ཆི་གེ་བཏང་མཐའ་འགྲུག་དོ། ད་ཁོ་ཐར་ར་ཡིན་ན་ཁོ་མཉམ་དུ་རོགས་པ་10བསྡད་རྒྱུ་ནང་རོགས་པ་གཉིས་ཐར་གི་མ་རེད་ད། ཧ་འུ་ཡ། རེད་མ་རེད། ཧ་འུ་ས་འུ་ས། འོ་འདི་སོ་སོ་ཡིན་མིན་འདི་ག་འདི་ཧ་གོ་རོགས་ཟེར། སོ་སོ་ཡ་ཤི་ད་སོ་སོ་ཕ་མ་སྤུན་ཀྱག་ང་ག་རེ་བྱ་ཝལ་དོ་ང་ལེ་ཝལ། ཨ་ནི་འདིལ་པོ་སོ་སོ་དཀའ་ལས་རྒྱབ་ལའིབ་ནང་། དེ་ཡ་དེ་ཡག་པོ་ལ་ཟེར། འདིལ་པོ་སོ་སོ་དཀའ་ལས་རྒྱབ་ཡོད། མ་ནོ་སོ་སོ་ཨ་ཅག་ཅོ་ཅོ་ཆི་གེ་ཡོད་ན་ཨ་ནི་ག་ཡ་མ་ནི་སོ་སོ་དེ་སྟེའུ་ཏབ་རྫིག་པོ་བཤད་ཆོག་ཆི་གེ་ག་རེ་ཆི་ག་འགྲོ་རེད་ཡར་པི་ཤ་ལ་ག་རེ་ལྟ་ཡ་རེད། ལབ་དང་ཕོ་གསར་དང་ཨོ་ནི་ལབ་དང་མི་འདུག་ང་ལབ་ཡོད་ང་ལབ་ཡོད། ལབ་ཡོད། འོ་ནི་སུས་ལབ་ལ་སོ་སོ་ཨ་ཅག་ཆི་གེ་ཅོ་ཅོ་ཨ་ཆི་གེ་ཡིན་ནི་ཕ་ཆོ་སར་ཅོ་ཅོ་ཨ་ག་ཚོད་དཀའ་ལས་རྒྱབ། རེད་རེད། ཡིན་ཅེ་ར། རེད་རེད། ཨ་གར་དེ་འདྲས་དེ་འདྲས་ཡིན་ན་ཡང་འོང་དེ་སྐད་ཆ་དེ་ཅོ་ཅོ་ལ་ར། ག་རེ་དཀའ་ལས་རྒྱག་ལ་ཁྱོད་པི་ཤ་ཀུ་རེ་བར་འབར་ཅེ་ཨ་ཀུར་ག་རེ་པི་ཤ་ལ་དེ་ག་ཚོད་བ་ལུས་ཡོད། ཨོ་རེད། ང་མ་ང་མ་ང་དེ་པི་ཤ་ཀུ་རེ་མ་རེད་ད། ཇི་ལྟར་ང་འོན་བསམ་གི་དེ་ཆེ་ང་ཅོ་ཁ་ཅོ་རེད་ལོ་ཡ་ཉི་མ་བསམ་གི་དེ་ཡ་དྲང་པོ་ཤོ། ལོ་ད་དེ་འོང་དེ་ལོ་ཟེལ་པོ་རེད། ད་ཡིན་ན་ཡང་ད་ལོ་ཡ་ཞིག་སླེབས་དེ་ར། ལའིན་ག་སླེབས་འགྲོ། ཁྱོད་ཀྱི་པི་ཤ་གལ་ཆེན་པོ་བསམ་གི་ར། ཁྱོད་མི་ཆགས་ཞིག་ནས། ཁྱོད་པི་ཤ་གལ་ཆེན་པོ་རེད། པི་ཤ་ལ་ཡ་དེ་ཡོད་གལ་པི་ཤ་ལ་ཡ་དེ་ཡོད་གལ་ཆེན་པོ་བྱ་ཞིག་བསམ་གི་ར། ཁྱོད་མི་ཆགས་ཞིག་ནས། ཕོ་ཁྱོ་ག་ཆགས་ཞིག་ནས་ཁྱོད་ཨོ་ཁྱོད་ཆགས་ན། རེད། དེ་ག་ག་ལེ་ཞིག་ཡ་ཕོ་ཁྱོ་ག་ཆགས་རེད་ཁྱོད། ཞིག་ནས་ར། ཞིག་ནས་ཕོ་ཁྱོ་ག་ཆགས་རེད། ད་ཕོ་ཁྱོ་ག་ལ་ར་ཕོ་གསར་ཡ། ག་ལ་ཕེ་མི་མ་འདི་མ་ཆི་སོ་སོ་ཡ་ཨུལ་ཊ། ཕོ་ཁྱོ་ག་ལ་ན་རྩེ་རོ་རྒྱ་རེད། ཅིག་རྩེ་རོ་རྒྱ་འཛིང་འགྲོ་བྱེད་ན་ལེ་རེད། འདི་པང་ཁ་འགྲོ་ལེ་མ་དེ་གོ་ཡ་ནས་ཡོ། ང་ཡ་པང་ཁ་འགྲོ་ལེ་མེད་སུ་ཅི་ལ། འགྲོ་མ་ལེ་ཡོ་སོ་སོ་ལའིབ་ནང་སྐྱིད་པོ་བྱེད་དེ། ཨ་རེ་ད་སྐད་ཆ་ག་ནས་ལེ་ར་གི་ད་མ་རི་གོ་སྐད་ཆ་དེ་ནས་ལེ་ད་ཁྱོད་ག་ལེ་འབྲེལ་བ་མེད་ལ་དུས་ཚོད་མེད་ལ་ར་ད། ཊའིམ་མེད་ཡར། ཨེ་ནས་ད་ཡ་གི་དུས་ཚོད་མེད་ལ་ར་ད། མ་རི་གོ་སྡུག་ཅག་ལབ་མེད་ད་ཡ། ད་ཨེ་ནས། ང་རྫུན་མ་ལ་ང་སྐད་ཆ་ག་རེ་བཤད་ནས་ཁ་ཐུག་ལབ་ཡོད་ང་སྐོམ་ལས་གོ། ང་འབྲེལ་བ་མེད། ང་མཐོང་སོང་ར་སི་ཊོ་རི་དེ། སི་ཊོ་རི་ཅིག་སྟོན། ཨ་ཕའི་ཡང་དུས་ཚོད་འཕྲོ་བརླག་བཏང་ང་ཅིག་སླེབས་འདུག་བསམ། ཕྲུ་གུ་མང་པོ་ཞིག་དུས་ཚོད་འཕྲོ་བརླག་བཏང་ང་། ཨེ་འདྲ་ཆགས་རང་ཡང་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཡ། མེད་མེད་ཡ་སོ་སོ་སོབ་ཆགས་འགྲོ་ར་ད་རེད་མ། འོང་འགྲོ་ལེ་ཡོད་ཀྱི། འོང་འགྲོ་རེད་ང་ད་དྲང་པོ་ཤོད། ཨེ་ནས་ད་ཌིས་ཀ་སི་འགྲོ་ཆེ་དེ་དུས་ཚོད་མེད་ལ་ད་འོང་། བྱེད་ཡ་དེ་སུ་ལོ་ཚེ་ཧ་གོ་ཡ། ཨང་ཀལ་ཨན་ཊི་ལའིབ་ནང་དཀའ་ལས་རྒྱག་ཚར་སོ་སོ་སྐྱིད་པོ་ཅིག་ཕཱམ་ཧའུ་སི་ཅིག་བཟོས་ཞིང་ཁ་འདི་བ་དེ་ཞིང་ཁ་བཏབ་ཕ་མ། ཞིང་ཁ་བཏབ་བཅུག་དགོས་ད་ཕ་མ་ལ། ཧ་ལམ་འདི་ག་སེལ་ཏི་འདི་ར་བ། ཡ་རེད་རེད། ཞིང་ཁ་བཏབ་བཅུག་ང་ར་ཕ་མ་ཞིང་ལས་རེད། ཞིང་ཁ་བཏབ་ཅིག་བསྡད་དགོས་རོ་ནི་ལས། ཨ་ནི་ཞིང་ཁ་འདི་ཚོ་བཏབ་ཕ་མ་ཞིང་ལས་བྱེད་བཅུག་སོ་སོ་སྐྱིད་པོ་ར་ཕ་མ་ཁོ་རང་ཚོ་ལའིབ་ལ་བི་ཟི་ཆགས་རོ་ཁོ་ཚོ་ཚང་ཚོ་དུས་ཚོད་སྐད་ཆ་བཤད་ད། བུ་མོ་དེ་འདྲ་བུ་མོ་དེ་འདྲ་བཤད་བར། ག་རེ་ག་རེ། ཨ་རེ་ཡར་བ་ཅག་ད་ལྟ་ཤེས་ནས། ད་ཞ་ཞ་ར་ཡོད་ས་དེ་འདྲ་གྲུབ་འགྲོ་ཤེས་འདི་རེད་ཨ། ཨ་རེ། གཞན་པ་ང་ད་སྐད་ཆ་ལབ་ན་ད་ཡོད་མང་པོ་ལབ་ཡོད། གར་འགྲོ། མང་པོ་ལབ་ཡོད། གར་འགྲོ། ལའིབ་ནང་ལོགས་ལ། ཕོ་གསར་ལོ་ཆུང་བ་དེ་ཚོ་ཨ་ད་དཀའ་ལས་རྒྱབ་ཡོད། ཅོ་ཅོ་འགྲོ་ད་མི་རྒན་པ་ལ་ཁྱོད་ཚོ་ལྟ་གི་རེད་ཡོད། མི་རྒན་པ་བྱེད་སྟངས་དེ་ཚོ་ཁ་སྐར་གྱི་བུ་མོ་དེ་ཚོ་ལྟ་དང་ར། དེང་སང་བུ་མོ་ང་ཡིན་ལབ་ཡ་མ་ཚང་མ་རིལ་འགྲོ་སྲིད་འདུག་ད། རིལ་བཟོས་ནས། རིལ་བཟོས་ད་ངས་སྐད་ཆ་ རིལ་བཟོས་ཡ་ར་ནི། བཟོ་ཡ་མ་རེད་སྐད་ཆ་ལས། རིལ་བཟོས་ཡ་ར་ཡར་ཧ་ལོ། རིལ་འགྲོ་སྲིད་འདུག་ད། ཡག་པོ་རེད་ད་དེ་ཚོ་སོ་སོ་རྣམ་པ་སྟོན་དགོས་རེད་ད། ག་རེ་ཡིན་ནའི་འདྲ་ཨ་ས་ཆ་པ་ཡིན་ནའི་ག་རེ་ཡིན་ནའི། དེང་སང་པེ་ཤ་འོང་ས་ཡ་འདུག་ད། ནོ། འོང་དེ་བོད་པ་འོང་དེ་བསམ་ནས་བྱེད་དགོས་མ་རེད་ལབ་དགོས་རེད་ངས། བོད་པ་སྤུ་གུ་དེ་ཚོས། བོད་པ་སྤུ་གུ་བྱས་ནས་འོང་དེ་བསམ་ནས་བྱེད་དགོས་མ་རེད། ཨ་ཁར་འོང་དེ་བསམ་ནས་བྱེད་ན། ཧར་པི་དགོས་རེད་ད། ཡང་འོང་དེ་ནས་མར། ཙི་ཙི་མ་འགྲོ་གཉིས་གསུམ་ཟེར། ཡང་ཙི། འོང་དེ་ལ་ཐར་པི་ན་ཡོད། ཁྱོད་འོང་དེ་ལ་ཐར་པི་ན་ཐར་པི་ལས་ཀ་འོང་དེ་ལས་ཀ་གོ་ར་ཁྱོད་རང་ག་ཅི། འདི་བཟོས་ད། ག་ལ་གོ་ར། Like success type འགྲོ་ཡོད། སོ་སོ་འདི་ནང་ལ་ང་ Like full time job གོ་ར། ཡ། ཟླ་བ་ལ་སྟོང་ཕྲག་20 30། ད་ཉུང་ཤོས་ལ་བསགས་ཐུབ་ཀྱི། འདིར་སྤོ་ཡང་ཁྱོད་ལས་ཀ་གཞན་པ་བྱས་ཡོད་ར། སོ་སོ། འོང་ནི་འདི། ཡིན་ནས་པེ་ཤ་འོང་ས་ཡ་འདུག་ད་ཡ་ཁྱེད་ཚོས། ཡ་ལགས་དང་། རིལ་སེ་ལ་ཡི་མ་འོང་ནི་རེད། ཁྱབ་བསྒྲགས་འོང་སྟོན་གྱི་འདུག་ཡ། རིལ་པེ་ཤ་འོང་ས་ཡ་འདུག་གི་རིལ་ས་དེང་སང་ད་ཡུ་ཊུབ་ནང་ལ་ཤོར་ཊི་ས་དེ་ཚོ་པི། ཁྱོད་བཟོས་མི་ན་ཧ་རེད། ཁྱོད་ཡུ་ཊུབ་ནང་བཟོས་མི་ན་ཧ་རེད། ང་ཨེ་འདྲས་བཟོས་མེད། ང་ཡུ་ཊུབ་པ་རའི་ཝེ་ཊི། པ་རའི་ཝེ་ཊི། ཡུ་ཊུབ་གོང་ས་པེ་ཇི། ང་པབ་ལིག་བཟོས་མེད། ག་ཅི་ན་ན། ང་དུས་ཚོད་མེད་པབ་ལིག་བཟོས་ན། ང་རང་ལའིབ་ནང་ང་བི་ཟི། ང་དེ་དེ། བའི་ང་ཊའིམ་མེད། ང་རང་ཡི་གེ་བསླབ་དེ་བྱེད་ཀྱི་དོ། བྱེད་ཀྱི་དོ། སེམས་པ་གཏིང་ནས་ད་བྱེད་ཀྱི་ཡོད། ཡིན་ནའི་ད་ག་རེ་ག་ནས་འདུག་ནས་སེམས་པ་གཏིང་ནས་ག་ཚོད་བྱེད་ནས་མ་བྱེད་ནས་སོ་སོ་ནོ་ལེཇ་དེ་མི་གཞན་པ་ལ་ཡོད། ག་ག་ཕན་གྱི་ཡོད་དེ་ཧ་གོ་ན། རང་བཞིན་མེད་གོང་དེ་ལིག་ད། འོ་ཟེར། ང་འགྲོ་བཞིན་པ་ནས་ང་བི་ཌིའོ་ཀོན་ཊེན་ཊི་ཡུ་ཊུབ་ལ་ཡོད་ཟེར་ག་ཚོད་ར། ད་མི་རེད། ར། འོན་ཏེ་གི། ད་ཀོན་ཊེན་ཊི་བཟོས་མི་ལ་ཡག་པོ་བྱེད་ན། ད་ང་རང་ང་ཅག་ད་གོང་ཚད་ཞུ་ར། ཡ། འོན་ཏེ་ང་རང་ཧ་གོ་ཡོད། འོན་ཏེ་ང་ཧྥི་རི་ལ་བཟོས་དུས་ཚོད་མི་འདུག་ཡ་ང་སི་པེ་ཤལ་ཐེང་ཀིའུ་ད་མི་གཉིས་ལ་ར། མ་ད་ལྟ་ཏིས་ཀུ་ད་གར་ཐེང་ཀིའུ་ད་ལྟ་ཏིས་ཀུ་ལ་མེད་ཡ་པས། ང་ཡུ་ཊུབ་ཁོ་ལོ་ཟིན་ལ་མེད། ང་རང་སེམས་པ་སྐད་ཆ་ཁ་ཤས། ཨ་ལ་ལ་ད་ད་སི་པེ་ཤལ་ཐེང་ཀིའུ་ལ་ད་སུ་ལ་སི་པེ་ཤལ། སི་ཊར་ཊིང་ལ་དྲང་པོ་ཤོད་ར། ང་རང་ཕ་མ་ཡིན་པ་ཡིན་ནའི་བཀའ་བཀྱོན་བཏང་གི་རེད་ད་གས་ང་ལ། ག་རེ་བྱེད་འདུག་གི་ན། ར་བཀའ་བཀྱོན་བཏང་གི་ར་བཀའ་བཀྱོན་བཏང་གི་རེད་ཉི་མ་ཉིན་ག་ཚང་མ་ཡི་བཀའ་བཀྱོན་བཏང་གི་རེད། ཕ་མ་སུ་ཡིན་ན་གི་སྤུ་གུ་སེམས་ཁྲལ་ཡོད་ར། བཀའ་བཀྱོན་བཏང་གི་རེད་ཡོ། བཀའ་བཀྱོན་བཏང་རྒྱུ་དེ་ཨེ་འདྲས་མ་རེད་གི་ཕ་མ་ཡི་བཀའ་བཀྱོན་བཏང་ཡ་དེ་སྡུག་པ་ཅིག་བཏང་གོ་མ་ར་གཞན་བཏང་གོ་ར། ར། ང་ལ་བཀའ་བཀྱོན་བཏང་གི་རེད་ཡིན་ནའི། ད་ད་ལྟ་འདྲས་ལ། ནང་ལ་ཁ་ལག་ཅིག་མེད་ནས་བཟོས་ནས་བཞག་ཡོད་ཕ་མ་ཡི་ང་ལ། ད་འདི་ང་ལ་འུ་ཐུག་མ་རེད་ད། ཨོ་ཀེ་བྱེད་ཀྱི་ནོར་མི་འདུག་ལབ་ནི་ད། ཨ་ལེ་ཨོ་ཀེ་གོ་རེད་གོ་རེད། ཕ་མ་ལ་འོང་འདི་འདི་བཟོས་འོ་སོ་སོ་ཡ། ད་ལྟ་ད་ཕུལ་རྒྱབ་སྐྱོར་བྱེད་ལ་ར་ད། ཡ་སོ་སོ་འདི་འདི་བཟོས་འོ་རེད་ཡོ། པེའོ་པེའོ། མ་རེད་སོ་སོ་ཡི་འདི་འདི་བཟོས་འོ་རེད་ད་ལབ་ན་ཁྱོད་རང་རིལ་བཟོས་ཀྱི་ཡོད་ནས་རེད། ཡ་ག་རེ་བྱེད་ཀྱི་ཡོད་ནས་ལས་ཀ་འོང་འདི་ལ་བེད་ཐར་པི་རོ། ཕ་མ་དགའ་བཅུག་ཡས་བཟོས་ད་ར་ཨ་ཕ་མ་གི་ལས་ཀ་དེ་བྱེད་ན་འགྲིག་ཤག་ལབ་ཡས་བཟོས་ད་ར་ཚར་ད། ཐེངས་མ་གཅིག་ལ་ཊེ་རེཌ་གཅིག་ལ་ཁྱོད་ཁེ་བཟང་མང་ཤོས་ག་ཚོད་ཟ་རེད་ག་ཚོད་ཟ་ཡིན། Trade? Like trade or whatever, like ཁེ་བཟང་མང་ཤོས་ཨ་ད་སྟོན་རྒྱུ་ཡིན་གྱི་ཨ་ད་སྟོན་རྒྱུ་ཡིན་གྱི་རིགས་ཤེ་ན། སྟོན་ཚར་སྟོན་ཚར་རེད། སྟོན་ཚར། Like ང་སོལ་ལ་ཁེ་བཟང་མང་ཤོས་ར། ད་ཁྱོད་པེ་ཤ་ཨེག་ཛེག་ཊི་ལོ་མ་རེད་ད། ཨ་ནི་ད་ཁྱོད་ སོལ་ལ་ང་ཁེ་བཟང་མང་ཤོས་ར་ས་ན་ང་སྒོར་མོ་སོལ་དང་AXE་ལ་ཤོས་ར། གཉིས་ཡོད་རེད་ཁེ་བཟང་། ང་དེ་ངའི་ཁེ་བཟང་ལུ་ན་ད་ང་ཁེ་བཟང་ར་མ་སོང་། སོ་ལ་ནོ། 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 སོ་ལ་ནོ་མ་རེད་སོ་ལ་ན། སོ་ལ་ན། སོ་ལ་ནོ། སོ་ལ་ནོ་ལ་རྒྱ་ཕུཊ་བོལ་ཟེར་གྱི་ཟེར་གོ་ད་ཨོ་ཀེ་ཨོ་ཀེ་ལ་ད་ནི། འོན་ཏེ་ང་ཁེ་བཟང་མང་ཤོས་ལུ་ན་བི་ར་སོ། ཡིན་ནའི་ལུ་ན་ལ་ང་པེ་ཤ་བཏོན་ཐུབ་མ་སོང་། ཨ་ལེ། ང་ཉོས་ད་སྒོར་མོ་5་ལ་ཉོས་རེད་ཡོ། ཀོ་ཨིན་ཌོ་ལར་5་ལ་ཉོས་ཡིན། ཀོ་ཨིན་ང་ལ་20་བཟོས། ཌོ་ལར་147་བར་དུ་འགྲོ། ཨོ་ཀེ། ཡིན་ནའི་ང་བཏོན་ར་མ་སོང་ཁེ་བཟང་ར་མ་སོང་ད། ཡིན་ནའི་སོལ་དང་AXS་ནི་ང་ཁེ་བཟང་ཡག་ཤོས་ར། སོལ་ངེད་ཀྱི་སྒོར་མོ་ག་ཚོད་ཉོས་ན་མི་སབ་བདུན་ཉོས་ན་འགྲོ་ཞིག་ཉོས་ད། ཨ་ནི་ཡང་སྒོར་མོ་247་བར་དུ་འགྲོ་སོང་། ཨ་ནི་ཨ་མ་གི། AXS་ཁེ་བཟང་AXS་དང་པེ་ཤ་15་ཉོས། ཨ་ནི་ག་ཚོད་བར་འགྲོ། ཌོ་ལར་147། ཨ་མ་གི། འོ་འདི་འགྲོ། ཡོད་འགྲོ་ད་ནི། ང་འཛིན་གྲྭ་དགུ་ང་འཛིན་གྲྭ་དགུ་མ་ཞིག་འགྲོ་མི་འདུག་འགྲོ། འཛིན་གྲྭ་དགུ། ཡག་པོ་ལས་ད་ནི། ཡ་ང་ག་རེ་ཡག་པོ་ལས། ང་རང་སློབ་སྦྱོང་འདི་ལ་ང་སྦྱངས་རེད་ང་ཤེས་རེད་སློབ་སྦྱོང་ང་སློབ་གྲྭ་སློབ་སྦྱོང་མེད། ང་འཛིན་གྲྭ་དགུ་པ་སློབ་གྲྭ་གྲོལ་ནས་ཡ་ཡིན་ནའི་ད་ལའིབ་ནང་དཀའ་ལས་རྒྱག་འཛིན་གྲྭ་12་ཐོན་ཡོད་སྤུ་གུ་སུ་ཡིན་ནའི་སོ་སོ་སློབ་སྦྱོང་སྦྱངས་འཛིན་གྲྭ་12་ཐོན་འཛིན་གྲྭ་12་རྗེས་ལ་ཁྱོད་རང་ལའིབ་ནང་ག་རེ་བྱེད་དགོས་ད་འོང་འདི་ལམ་ཁ་ལ་རྒྱུག་ཨེ་འདྲས་མ་རེད། ངའི་ཨེ་ཌི་ཝའི་སི་རེད་ད་ཕ་མ་འདྲ་བོ་ད་སུ་ཡིན་ནའི་སོ་སོ་སྤུ་གུ་ག་རེ་བྱེད་མཁན་འགྲོ་གི་འདུག་སྤུ་གུ་ཆེད་དུ་ག་རེ་ཡག་ག་འདུག་འོང་འདི་ལྟ། མི་ཕ་མ་མིའི་སྤུ་གུ་འདི་ཀོ་ལེཇ་འགྲོ་གི་འདུག་སོ་སོ་སྤུ་གུ་ཀོ་ལེཇ་བཏང་དགོས་ཡ་ཡོད་མ་རེད། ངས་འོང་འདི་ལབ་དགོས་རེད་ད། སོ་སོ་སྤུ་གུ་ཀོ་ལེཇ་བཏང་དགོས་ཡ་ཡོད་མ་རེད། མིའི་སྤུ་གུ་ཕྱི་རྒྱལ་བཏང་གི་འདུག་སོ་སོ་སྤུ་གུ་ཡ་ཕྱི་རྒྱལ་བཏང་དགོས་ཡ་ཡོད་མ་རེད། དྲང་པོ་ཤོད། ཁྱོད་རང་ཕྱི་རྒྱལ་བཏང་ནས་ད་ག་ཚོད་བསགས་ཡོང་ཟླ་བ་ལ་འབུམ་གསུམ་གཉིས་བསགས་ཡོད། ཡིན་ནའི་ཨ་ཁ་སྤུ་གུ་འདི་ལ་འཇོན་ཐང་ཡོད་ན། འདི་ལས་མང་ཁོ་ཨེ་འདྲས་བཟོས་རེད་ཨེ་འདྲས་བྱེད། སྤུ་གུ་འདི་ལ་འཇོན་ཐང་ཡོད་ན། རེད་མ་རེད། ད་ང་འདྲ་བོ་ཅིག་ཆགས་པ་ན་ཉི་མ་ཆུང་ཆུང་ནས་ང་ལ་ཀོ་ལི་ཊི་འདི་ང་ག་རེ་ཡོད་ལབ་ན་ང་རང་ཧ་གོ་གི་ཡོད་རང་། ང་ཀོ་ལི་ཊི་ག་རེ་ཡོད་ལབ་ན། མི་ལ་ངེད་ཀྱིས་ཅིག་སློབ་སྦྱོང་ཅིག་ག་རེ་བསླབ་ནས་ངས་མི་ཕར་ཕྱོགས་འདི་ལ་ཡིད་ཆེས་ག་ཅིག་བཟོས་འདུག་དགོས་ད། ང་སྐད་ཆ་ཨོ་ནས་ཡིན་ད། ང་ལ་འདི་ཊེ་ལེན་ཊི་ཡོད་ཀྱི་མི་ཕར་ཕྱོགས་འདི་མགོ་ཚོས་བཅུག་ཡ་ཡོད། མ་ལབ་རྡོག་རྡོག་བཤད་ན་འོ་ནི་ང་ཆུང་ཆུང་ནས་ཡོད་ཊེ་ལེན་ཊི་འདི། ང་ལ་ཡོད། ཡིན་ནའི་ད་ང་རང་ཚོང་རྒྱག་ཡ་ཡིན་ནའི་རེད་ག་རེ་ཡིན་ནའི་ཡོད་ར། དུག་ལོག་བཙོང་ཡ་ཡིན་ནའི་སོ་སོ་རང་ཊེ་ལེན་ཊི་ར། ཡིན་ནའི་ང་ཆུང་ཆུང་ནས་ད་ནང་མ་རྩ་མེད་ར་ད་ཕ་མ་མཉམ་ད་ར་སྐད་ཆ་ཨོ་ནས་ར། དམག་མི་འགྲོ་ཡིན་ད་ང་ཅོ་ཡིས་མེད་ང་ལ་ར། ང་ལས་ཀ་ཚོང་ག་རེ་རྒྱག་ཡ་ནས་མ་རྩ་དགོས་ར་ཡ་ར། རེད་མ་རེད། ཨ་ནི་འོང་དེ་དམག་མི་འགྲོ་ཡིན་ར། ཨ་ནི་ལཱ་སི་ལ་དམག་མི་ལ་བསྡད་ཡིན། དམག་མི་ཐོན་ཡིན། ཨ་ནི་པི་ཤ་དེ་གི་ཨིན་ཝེ་སི་ཊི་བྱེད་ཡིན་ངེས་ནས་དམག་མི་ཡོད་དུས་ནི་ཏིས་ཏིས་ཏིས་ཨིན་ཝེ་སི་ཊི་བྱེད། ཁེ་བཟང་དཔེ་ཡག་པོ་ཞིག་རག་སོང་། འདི་རྗེས་ལ་ནི་དུས་ཚོད་ཆུང་ཆུང་ཡོད་ད་རྩེད་མོ་རྩེ་ཤོག་ད། འོང་དེ་བསམ་བློ་འཁོར་ན་ང་གྱོང་རག་སོང་ཤུགས་ཆེན་པོ་ཞིག་ཡོད། འོང་འགྲོ་རེད་མེན་ཡོད། གྱོང་ཤུགས་ཆེན་པོ་ཞིག་རག་སོང་ར། ཨ་ནི་འདི་རྗེས་ལ་གཞི་ནས་ངེད་ཀྱི་ཡོད། འདི་ནང་ཨིན་ཌིབ་འཛུལ་ཡིན་ད་མར་ཀེཊ་ནང་། སྔོན་ལ་ང་ཌིབ་འཛུལ་ཡོད་མ་རེད་ད། སྔོན་ལ་ཕྱི་ལོགས་ཁ་ཅིག་པུ་ར་ནང་ལོགས་ཌིབ་ང་ཤེས་ཀྱི་ཡོད་མ་རེད་ད། རྗེས་ལ་ཌིབ་འཛུལ་ང་རང་སྦྱངས་ཨོ་ཤིང་ངས་མི་བསླབ་ང་རང་ཡོད་མཁས་པ་ཆགས་སོང་ད་ཟེར། མི་བསླབ་ནས་སོ་སོ་མཁས་པ་ཆགས་ཀྱི་ད། འོ་ནི་འདིར། ད་མི་འདི་ལཱ་སི་ང་ཚོ་ལཱ་སི་འདི་ག་སྐད་ཤོག་སི་ཀེམ། སི་ཀེམ་ཡོད་སི་ཀེམ། ད་ཁྱོད་ཁ་སང་སི་ཊོ་རི་ད། ཡ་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 ཡ། སི་ཊོ་རི་མང་པོ་བླུགས་ཡ། ཡ་ཡ། ཁྱོད་ཀྱི་གདོང་སྟོན་ནས། ཁྱོད་ཀྱི་མིང་ཡུ་སི་བྱས་ནས་མི་ལ་པེ་ཤ་སློང་། ཡ་འདི་ད་བི་ཌིའོ་ཁ་ཅིག་དང་ཤོས་ལ་བྲིས་ནས་བཞག་ལོ། འདི་བི་ཌིའོ་འདི་ཡོད་དང་ཤོས་མ་ད་དང་ཤོས་འགྲོ་ཞིག་ལོ། ཡ་འདི་སྐད་ཏིས་སྟོན་ག་ལ། ཁྱོད་རང་ཚོ་ཨ་ཀ་རང་ད་ང་སྐད་ཤིག་ད་ད་ཁྱོད་ཚོ་ཀིབ་ཊོ་ལ་ཡོད་འདྲི་སི་ལེར་ངའི་ཨེ་ཀོན་འཚོལ་ག་འགྲོ་འདྲི་བྱེད་འོང་མ་རེད་ད། ཨིན་སི་ཊ་གྷ་རམ་ལ་རྒྱུགས་ར་ཀིབ་ཊོ་ཊི་བེཊ་ལ་སར་ཆི་ར་ང་ཅི་ར་ཨི་ར་ང་ལ་མེ་སེ་ཇི་བཏང་། ཨ་གར་ཁྱོད་རང་ཚོ་ཀིབ་ཊོ་ང་ལ་སྦྱང་འདོད། ཕོ་ལོ་ཝར་ག་ཚོད་ཡོད་རེད། ཕོ་ལོ་ཝར་3000་ཙམ་ཡོད་རེད། ཡ་ཕོ་ལོ་ཝར་3000་ཙམ་ག་ཡིན་ན་ཁྱོད་ཚོ་ག་དེ་འོ་ལ་ང་ལ་ཕོ་ལོ་ཝར་ང་གི་ཕོ་ལོ་བྱེད་རྒྱུ་མི་40་ཙམ་ཞིག་ཡོད་མ་རེད། འོ་འདི་ཧ་གོ་ང་ཕོ་ལོ་བྱེད་རྒྱུ་ད་ད་ར་བོད་པ་ཨར་ཊིསི་ང་རང་སྙིང་རྗེ་ཉི་མ་སཔོར་ཊི་བྱེད་མཁན་དེ་ཚོ་ལ་ཕོ་ལོ་བྱེད་རྒྱུ་གཞན་པ་བྱེད་ཀྱི་མེད། ང་ལ་ཉི་མ་སཔོར་ཊི་བྱེད་མཁན་ཚོ་ར་འོ་འདི་ཚོ་ཕོ་ལོ་བྱེད་ཀྱི་ཡོད་ར། ཁྱོད་ཡོད་རུང་། ཁྱོད་ད་བྱེད་རྒྱུ་རག་ར་ཡ་ར་ང་། ག་ནི་ག་ནི་ག་ནི། མི་ཕོ་ལོ་ཝར་3000་ཡོད་རེད། ཕོ་ལོ་ཡ། མི་40་ཙམ་ཕོ་ལོ་ཞིག་ཡོད། ཡ་འོ་འདི་ཨ་ནི་ཁྱོད་ཚོ་མེ་སེ་ཇི་བཏང་ར། ངས་པེ་ཤ་བསྐུར་ལབ་ན་མ་བསྐུར་མ་ཤེས་ལོ། ཁྱོད་ཚོ་ང་ཕོན་བཏང་ར་ཌའི་རེག་ང་སྐད་ཉན་ཉན་ཞིག་སྐད་ཆ་བཤད་ཡ་ང་ཡིན་ར། སྐད་ཆ་བཤད་ངས་འགྲེལ་བཤད་རྒྱག་གི་ཨེ་འདྲས་མར་གི་ཁྱོད་ཚོ་བོད་པ་ཡ་ཁྱོད་ཚོ་ང་རང་ཀིབ་ཊོ་སྦྱང་ག་སླེབས་མཁན་འཕྲོ་ན་ཝེལ་ཀམ་རེད་ད། ཁྱོད་རང་ཚོ་ང་རང་སྦྱང་ག་སླེབས་མཁན་འཕྲོ་ན་ཡིན་ནའི་ང་ཟླ་བ་གཅིག་ལ་སྤུ་གུ་ལྔ་མ་ཞིག་ལེན་གོ་མ་རེད། ཟླ་བ་ཁ་ཅིག་ཏ་རིག་25་ནས་ཏ་རིག་30་གི་མ། ཏ་རིག་25་ནས་ཏ་རིག་30་གི་མ་སྦྱང་མཁན་འཕྲོ་ན་ཤོག་ར། ཟླ་བ་ལ་ཏ་རིག་25་ནས་30་གི་མ་ང་མི་ལྔ་ལེན་གྱི་ཡོད། ཏ་རིག་1་ནས་བསླབ་པའི་འགོ་བཙུགས་ཡོད་ང་། སློབ་སྦྱོང་ཡོད། ཀིབ་ཊོ་བསླབ་པའི་འགོ་བཙུགས་ཡོད། ཟླ་བ་གཅིག་གང་ཚ། ཉི་མ་གཅིག་ལ་ཆུ་ཚོད་གསུམ་གསུམ་གསུམ་བསླབ་ཀྱི་ཡོད་ང་། ཆུ་ཚོད་གསུམ་བཞི་གསུམ་བཞི་འདྲ་བསླབ་ཀྱི་ཡོད། ཉི་མ་རྟག་པར། ར། ཟླ་བ་གཅིག་ཟླ་བ་གཅིག་ཚར་གི་ར། ཨ་ནི་འདིའི་རྗེས་ལ་ག་འདི་རེད། ཁྱོད་ཚོ་མགོ་ཚོས་ཀྱི་རེད་ད། ཀིབ་ཊོ་ནང་ལོགས་ལ་ཁྱོད་ག་རེ་བྱེད་མཁན་འགྲོ་གི་འདུག་ཀིབ་ཊོ་ནང་ལ་ཨེ་འདྲས་མ་རེད་ད། ཀི་ཁྱོད་སླེབས་ནས་ཊེ་རེ་ཌིང་བྱས་ཨེ་འདྲས་མ་རེད་ད། ཀིབ་ཊོ་ནང་ཁྱོད་ལོང་ཊརམ་ཨིན་ཝེ་སི་བྱས། ད་དཔེ་བཤད་ན་ཁྱོད་འགྲོ་བཞིན་པ་བྱས་ཤིག་སྤུ་གུ། ཁྱོད་རང་ལའིཕ་ལ་བི་ཛི་ར། ཁྱོད་ག་རེ་བྱེད་འདུག་ད་ངས་ཁྱོད་འགྲེལ་བཤད་རྒྱག་ལོང་ཊརམ་ཨིན་ཝེ་སི་མེན་ཊི་ལབ་ན་ག་ལ་འོ་ལ་བ་ལོ་གསུམ་བཞི་ཨིན་ཝེ་སི་ཊི་བྱས་ཏེ། ཨ་ནི་ཊེ་རེ་ཌིང་ལབ་ཡ་དེ་ཉི་མ་ཉི་མ་ཟླ་བ་ཟླ་བ་པེ་ཤ་བཟོ་ཡ་ར། ཉི་མ་རྟག་པར་འོང་འདི་མེད། ཨ་ནི་འདི་མེད་པ་གཞན་པ་གཅིག་ག་རེ་ཡོད་ལབ་ན་ཨེར་ཌོབ། དེ་ཧྥི་རི་པེ་ཤ་རྒྱག་འདི་ལས་ཀ་བྱས་སོ། འོང་འདི་ཡོད་འདི་གསུམ་ཡོད་རེད་ཡོ། ད་ཁྱོད་ན་ད་ཧྥི་རི་པེ་ཤ་དང་ཊེ་རེ་ཌིང་སོ། ཁྱོད་དུས་ཚོད་ཡོད་རྫོགས། ཁྱོད་ཇོ། ཉི་མ་ཉིན་ག་བསྡད་འོར་ད་ཊེ་རེ་ཌིང་བྱེད་འོས་ནས། ཡ་ཨེར་ཌོབ་བྱེད་ནས་ཉི་མ་ཉིན་ག་ལས་ཀ་བྱེད་བསྡད་འོར་ད་ར། ཨ་ནི་ལོང་ཊརམ་འདི་ལ་ཨེ་འདྲ་རྙོག་དྲ་ཅི་ཡོད་མ་རེད། ཁྱོད་རང་མ་རྩ་འདི་སྐོར་ལོང་ཊརམ་བྱེད་དུ་ཁ་ན་ན་ཀོ་ཡིན་གཅིག་ཁྱོད་སྒོར་མོ་5་ཉོས་རེད། སྒོར་མོ་50་ཆགས་ཡ་ལ། ལོ། དུས་ཚོད་འགོར་གི་ར། ད་ཁྱོད་པེ་ཤ་ཅིག་ཨིན་ཝེ་སི་བྱེད་དུས་ཙམ་པ་ཁྱོད་པེ་ཤ་དེ་ཐར་གི་ར་ནང་ལོགས་ལ་དེ་སང་ར། འོང་དེ་ལོང་ཊརམ། དེ་མ་རྩ་ཡོད་རྒྱུ་འགྲོ་ད། སྒོར་མོ་50000། 30000། 20000། ཡ་ག་པེ་ཤ་ལ་འོར་ད། དེ་འདྲ་ཡོད་རྒྱུ་དུས་ཚོད་ལོང་ཊརམ་ཨིན་ཝེ་སི་བྱེད། ད་ག་ཤེད་པེ་ཤ་ཞེ་དྲག་མེད་རྒྱུ་ད། སྒོར་མོ་5000། 10000། དེ་འདྲ་འགྲོ་ད། ཡ་ཕེར་སྒོར་མོ་5000་མ་ཞིག་མེད། སྤུ་གུ་ལོ་25་མ་བཏབ། ལོ་25་མ་བཏབ་ཞིག་ད། ཁོང་ཚོ་ལ་ད་ངས་ཊེ་རེ་ཌིང་སྦྱང་བཅུག་དགོས་འདུག་ཅག་པས། ག་ཅི་ན་ཊེ་རེ་ཌིང་ཤེས་མཁན་ལ་ལོ་གསུམ་འགོར་གི། ཊེ་རེ་ཌིང་ཡག་པོ་ཤེས་མཁན་ལ། ཁོང་ཚོ་ཨ་ད་ལོ་25་ནས་ལོ་28་བར་དུ་སྦྱང་དུས་ཙམ་པ་ལེཊ་ཆགས་མི་འདུག་ལོ་20་ནང་ལོགས་ཡིན་ན། ཡ་ཕེར་22 21་ཡིན་ན་ལོ་24་བར་དུ་ཁོ་སྦྱང་ར། ལོ་25་ནས་ཁོ་རང་ལས་ཀ་བྱས་འགོ་བཙུགས་ཁོ་ལའིཕ་ནང་རེ་ཌི་ཆགས་ས། འོ་འདི་ར། ཨེར་ཌོབ་ལབ་ཡ་དེ་དེ་ག་རང་ཉི་མ་ཉིན་ག་ལས་ཀ་མེད་རྒྱུ་འགྲོ་ཡ། དེ་ངས་འདུ་ཚོགས་ཨེ་འདྲ་བྱས་ཡ། ད་འདི་གསུམ་ཆ་ངས་ཟླ་བ་གཅིག་ནང་ཚང་མ་བསླབ་དགོས་རེད་ད། དེའི་རྗེས་ལ་ཨ་ནི་དེའི་རྗེས་ལ་ཁོ་རང་ཚོ་འདོད་པ་བྱེད་ཀྱི་ཀྱི། ད་ཁྱོད་འགྲོ་བཞིན་ངས་ཟླ་བ་གཅིག་བསླབ། དེ་ནས་ད་ཁྱོད་བསམ་ན་ཡང་ཆོག་ད་རྒན་ལགས་ཀྱིས་ད་ང་གསུམ་ཆ་བསླབ་སོང་ཡིན་ནའི་ང་རང་ཆེད་དུ་ཊེ་རེ་ཌིང་དང་ཨེར་ཌོབ་འདི་ད་ངའི་ཆེད་དུ་མ་རེད་ཤག་ག་ན་ང་རང་ལས་ཀ་བྱེད་ལའིཕ་ལ་བི་ཛི་ཡིན། ང་ལོང་ཊརམ་འདི་ངའི་ཆེད་དུ་རེད་ཤག་ངས་ཁྱོད་ཁ་ཆེ་རེད་འདི་ནས་ཟླ་བ་གཅིག་རྫོགས་པ་དང་ཧབ་ཏ་གཅིག་ལ་ཆུ་ཚོད་གསུམ་རག་གི་རེད། ཟླ་བ་གཅིག་རྫོགས་ར། པི་རི་མི་ཡམ་ལ་ཨེ་འདྲས་མ་རེད་ད། ཚར་གཅིག་པེ་ཤ་སྤྲད་ཟླ་བ་གཅིག་བསླབ་འགྲོ་ཡ་མ་རེད་ད། ལའིཕ་ཊའིམ་རེད། ང་དེ་ལ་སློབ་སྦྱོང་ཨེ་འདྲས་བྱེད་སྤུ་གུ་དྲུག་བདུན་སི་ཀེམ་ཆགས་ཚར་ད། ངའི་མིང་རྫུན་མ་གི་པར་བཞག་མིང་རྫུན་མ་པར་བཞག་ ཡ་སྙིང་ཡོད་རྗེས་སུ་སྤུ་གུ་ད་གཅིག་ད་ག་རེ་ལབ་དགོས་ཡ། བོད་པ་སྤུ་གུ་ངས་ག་ཅི་ཡ་ད་ཡི་གེ་ངས་ཡི་གེ་བསླབ་རྒྱུ་ད་ཁོ་ཚོ་ཡོད་ར། ངས་ཡི་གེ་བསླབ་རྒྱུ་དང་སློབ་སྦྱོང་བསླབ་རྒྱུ་ཚོ་ཁོ་ཚོ་གི་ད་ངས་ཧྥི་རི་ལ་བསླབ་དགོས་ར་དེ་ཁོ་ཚོ་སྦྱང་ངེས་འདོད་པ་སླེབས་ཀྱི་དང་ཡིན་ནའི་བོད་པ་ལ་ཡ་གར་དོ། འཇབ་ད་ངས་ཀྱི་ཕ་སྐད་ཆ་མ་བཤད་པ་འདུག་ཁྱོད་ང་ལ་ཐུག་མི་འདུག་བོད་པ་ངོ་ཚ་འགྲོ་གི་འདུག་ཀི་པྲོ་སྦྱང་ངེས་འགྲོ་གི་འདུག་ངོ་ཚ་གི་འདུག་ག་ཅིག་ངོ་ཚ་བ་རེད་ཡར། རིལ་བཟོས་སྐོར་ར་རྒྱག་བྱས་ངོ་ཚ་གི་མ་རེད་ར། སློབ་སྦྱོང་སྦྱང་ང་ག་ཅིག་ངོ་ཚ་བ་རེད་ཡར་འོ་ད། རེད་མ་རེད། ཨ་གར་ཁྱོད་སྦྱང་ངེས། ངོ་ཚ་ངེས་འདོད་ངོ་ཚ་ངེས་འདོད། ཆགས་པ་འགྱུར་ཡར། ཆགས་པ་འཇབ་ད་ག་ཅིག་ལ། ཁོ་གཅིག་གྱོང་རག་ཅིག་ར་གཞི་ནས་ང་ལ་མེ་སེ་ཇི་འདི་རྒན་ལགས་ང་འདི་གྱོང་རག་གི་འདུག་སྐུ་མཁྱེན་ལབ་ད་ལན་ཡོ། གཞན་པ་གཉིས་ལ་ལབ་གི་མ་རེད་ད་ང་ལ། གཉིས་ལ་དང་པོ་སྦྱང་དགོས་ར། ད་ག་ལོ་ག་འདི་ལོ། དཔེ་བཤད་ན་ད་ཁྱོད་ང་རང་པི་མེམ་འཛུལ་ངེས་འགྲོ། ཡིན་ནའི་ཁྱོད་ང་ལབ་མ་ཕོད་ཡ་ཇོ། ཚེ་རེད་ཇོ། ཡིན་དེ་ཅེ་ཚེར་དགོས་མ་རེད་ད་ལོ། འོ་ནས་ཚེ་ཁྱོད་ང་མེ་སེ་ཇི་བཏང་ངེད་ཀྱི་དང་པོ་ཉག་ག་ཅིག་ར་ཁྱོད་ཕོན་བཏང་གི་རེད། ཁྱེད་ང་དེ་ལ་པི་མེམ་སྦྱང་ན་ཡི་གེ་དེ་འདི་འདི་འདི་ལབ་གི་རེད་ཚང་མ་འགྲེལ་བཤད་རྒྱག་འཛུལ་མ་འཛུལ་ཁྱོད་རང་འདོད་པ་གྱིས་ཉི་མ་གཉིས་གསུམ་བསམ་བློ་བཏང་ཨ་ནི་ང་ལ་ཞུ་དང་། གོ་ཚོད་སོང་། ཉི་མ་གཉིས་གསུམ་བསམ་བློ་བཏང་ཨ་ནི་ཁྱོད་རང་སྦྱང་ང་ཡིན་ན་ཤོག་སྦྱང་ང་མེད་ན་ག་ཡ་ཡོད་མ་རེད། ང་ལ་ཁྱད་པར་ཡོད་མ་རེད་ག་འདྲ་ང་ལ་མི་ལེན་མཁན་ཡོད་རེད། མང་པོ་ཡོད་སེམས་ཁྲལ་ཡོད་མ་རེད། ད་འོང་དེ་གི་ངས་ཨེ་འདྲས་ལབ་དགོས་རེད། ད་ཡིན་ནའི་བོད་པ་སྤུ་གུ་ཚོ་ཁ་ཐོག་སྙིང་རྗེ་ང་ལ་མེ་སེ་ཇི་བཏང་ང་ཚེར་ཨ་ངས་ག་ཅིག་མིང་རྫུན་མ་ཞིག་ཁྱེར་ནས། ངས་ག་ཅིག་མིང་རྫུན་མ་ཞིག་ཁྱེར་ཨ་ནི་ཁྱོད་ལ་མེ་སེ་ཇི་བཏང་ང་ཞོག་ཁྱོད་ལ་མེ་སེ་ཇི་བཏང་ཨ་ནི། ཁྱོད་ཀི་པྲོ་སྦྱང་ང་ཡིན་པ་ལ་ཨ་ནི་ཁྱོད་སྙིང་རྗེ་ཨ་ད་ང་ཀི་པྲོ་ཊི་བེཊ་གི་ང་ལ་མེ་སེ་ཇི་ཚུར་སླེབས་ལ་ར་དགའ་ཐག་ཆོད་ཨ་ནི་ཁྱོད་ཕར་མེ་སེ་ཇི་བཏང་ང་སྦྱང་ང་ཡིན་ལབ་ཨ་ནི་ཕིས་དེ་ག་ཟེར་ཨ་ནི་ཁྱོད་པེ་ཤ་བཏང་བཞག་ཞོག་གོ་ཚོད་འོང་ནི་འདི་སི་ཀེམ་བྱ་བོར་ངས་ག་ལ་བོར་ལབ་བ་ཨ་གར་ཁྱོད་ཚོ་ཨེ་འདྲས་ཀོན་ཕོམ་བྱས་ན་པེ་ཤ་མ་བཏང་ང་ངེད་ལ་ཕོན་བཏང་དྲ་རེ་གོ་ར་སྐད་ཆ་བཤད། ངས་སྐད་ནི་གོ་ས། སྐད་སྙན་པོ་འདུག་ཨ། སྐད་གོ་ས་འོ་འདི་ཕོན་བཏང་ར། སྐད་ད་ཧ་བ་རེད། ཡ་སྐད་ཕོན་བཏང་ར་ང་ལ་ཨ་ནི་སྐད་ཆ་བཤད་ངས་སྐད་ཤིག་ར་ཨ་ཨེ་འདྲས་ཨེ་འདྲས་ཡོད་རེད་ངས་འདི་ཨེ་འདྲས་ཨེ་འདྲས་ཨ་ཁྱོད་ཀོན་ཕོམ་ཅིག་བྱ་ཡོད་ར། ཨ་ཁོ་རྫུན་མ་མ་རེད་བྱས་ལ་ཨ་ནི་པེ་ཤ་ད་འདོད་སྤྲད་མ་རེད་ད་ག་ཅི་ལ། ངས་པི་རི་མེམ་ནང་ལོགས་འཛུལ། ཁྱོད་ཉི་མ་10་སྦྱང་ཡི་གེ། ཡི་གེ་ཨ་ད། ཉི་མ་10་སྦྱང་། ཨོ་ཉི་མ་ཨེ་འདྲས་མ་རེད་ད་ཚང་མ་བྱེད་དོ་མ་རེད་ད། བའི་སབ་ཨུ་ནི་ཁོ་ར་འཛུལ་འདོད་ཡོད་ན། ངས་འདི་ད་མི་ཧ་གོ་ར་ཀེ་རེག་ཊར་ད། ད་དཔེ་བཤད་ན་ཨ་ད་ང་པི་རི་མེམ་སྦྱང་མཁན་ཨ་ད་ཡོ་རོབ་དང་རྒྱ་གར་སྤུ་གུ་ཡོད། ད་ལྟ་འདི་ཟླ་བ་ལ་ང་སྤུ་གུ་12་སྦྱང་རྒྱུ། ལན་ད་ང་སྤུ་གུ་ལྔ་མ་ཞིག་ལེན་གོ་མ་རེད་ད། ཡིན་ནའི་ག་ཅི་ན་ན་ང་ཊའི་མིང་ད་རེས་དེ་མང་ང་བཏང་ཡིན། ག་ཅི་ན་ན་སྙིང་རྗེ་སྤུ་གུ་གཅིག་ངའི་པི་རི་མེམ་རྙིང་པ་བརྗོད། ཁོ་གི་སྐུ་གཅིག་ངའི་ཅོ་ཅོ་སྦྱང་འདོད་དཔེ་འདུག་ལབ་ལབ་ད་ལ་ཟེར་ང་ལེན་འདུག་ས་མ་རེད་ལེ། ཁ་ལང་ཁོ་སྙིང་རྗེ་ཕ་ཕྱི་རྒྱལ་དུ་ཟ་ཁང་ལས་ཀ་བྱེད་མཁན་རེད་དོ། ཟ་ཁང་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ཁོ་ཚོ་ཡོ་རོབ་ཊའིམ་དགོང་དག་ཆུ་ཚོད་11་ལ་ནས་རྒྱ་གར་ག་ཅིག་ཆུ་ཚོད་2་དང་ཕྱེད་ཀ་ཆགས་འདུག་ཞོགས་ཀས་སྔ་པོ་ཆུ་ཚོད་2་ཆ་ད་ང་འོང་དེ་ལན་ལབ་དགོས། ངས་གང་ཡང་མ་རེད་ལན་ར། ད་འདི་རྗེས་ལ་ཅོ་ཅོ་སྐུ་མཁྱེན་ལབ་རོགས་བྱེད་ད་ཁོ་འོ་ནས་ཁོ་ར་སྦྱང་འདོད་དཔེ་འདུག་ལ་ཟེར་ཡོང་། ད་ངས་ཡ་ཡ་ལ་ཨ་ངས་སི་ཊོ་རི་ནང་བླུགས་བཞག་པ། ཡོ་རོབ་བ་ལ་དགོང་དག་ཆུ་ཚོད་11་རྗེས་ལ་སྦྱང་མཁན་ཡོད་ན་ཤོག་ལན། སྤུ་གུ་ལྔ་ལས། སྤུ་གུ་ལྔ་ལ་མང་ལེན་མེད་ལ་ས། འོ་དེ་ཉིན་གུང་སྦྱང་མཁན་ཅོ་ར། ཨ་ད་དགོང་དག་ཆུ་ཚོད་9་པ་སྦྱང་མཁན་རྒྱ་གར་སྤུ་གུ། འོ་དེ་སྤུ་གུ་ལྔ་མ་ཞིག་མེད་ད་ང་། ཡང་སྤུ་གུ་གཉིས་ངས་ག་ཅིག་གཉིས་མ་པི་རི་མེམ་རྙིང་པ། ཁོ་ཚོ་ཡག་པོ་ཤིང་མི་སྐྱོ་ཅོ་ར། ཡང་ཁོ་ཚོ་ལས་སྒོ་ནས་སྦྱང་ག་ལས་ཡོད་ར་ད། ཁོ་ཚོ་ཡང་ཇོན་ཟིན་འགྲིག་གོ་ར། གྱོང་ཅེས་ཡོད་མ་རེད། ཁྱོད་ཡིན་ནའི་བསམ་གནང་དེ་ར་ད་ལྟ་ང་ཡང་འདི་ལ་ར། ཨ་འདི་ཡག་པོ་འདུག་སྦྱང་དགོས་འདུག་བསམ་ས་ཁྱོད་སེམས་པར་དང་པོ་ཤོད། I mean. ཉོ་བ་ལ་ཡིད་ཆེས་བསམ་པ་ཟེར། ང་ད་རེད། ང་ད་མི་ལོག་ར། ཡིན་ནའི་ཡིན་པ་ར་པེ་ཤ་ས་ཡ་རོལ་ན་ད་སུས་ནས་སྦྱང་གི་ར་ན་ཡང་ཨ་ནི་འདུ་ཚོ་རི་ཛལ་འདུ་ཚོ་ཨེ་འདྲས་མ་རེད་ད་ལོ། ད་དཔེ་བཤད་ན་ཁྱོད་ཚོ་ཁྱོད་རང་ཚོ་ཨ་གར་ངའི་ག་ཅི། ཁྱོད་ཚོ་ཨེ་འདྲས་ལ་ར་ད་ང་དང་པོ་ཉིད་ལ་ང་ཁྱོད་ག་ཅི་པི་རི་མི་ཡམ་མེམ་བར་ག་ཅི་ལྟ་གི་ལ་ན་ཡོ། ངའི་པི་རི་མི་ཡམ་མེམ་བར་པུ་ར་ཕོ་ལོ་ཝར་པུ་ར་ང་ཨིན་སི་ཊ་གྷ་རམ་ཡོད། ངའི་པི་རི་མི་ཡམ་མེམ་བར་ཚང་མ་ག་ཅི་ངས་ཁྱོད་ཨིན་སི་ཊ་གྷ་རམ་བཏང་གི་རེད། ཁྱོད་རང་སུ་ཁྱོད་རང་ངོ་ཤེས་པ་ཡིན་ནའི་ཡ་ཁྱོད་རང་སུ་མཉམ་སྐད་བཤད་མཁན་གྲོགས་ནས་ཤེས་ར། སྤུ་མཉམ་དུ་ར། ཨ་ནི་སྐུ་མཁྱེན་ཁོ་ག་ཅི་པི་རི་མི་ཡམ་ལབ་ད་ག་འདྲས་འདུག་ངས་ན་ང་ད་པི་རི་མི་ཡམ་ཡོད་རྒྱུ་པུ་ར་ནང་ཀྲོ་ཀྲོ་ལ་ད་ང་སྤུ་གུ་140་ཙམ་ཡོད། ད་ངས་ང་རང་ཁོང་ཚོ་ལ་སྐད་ཆ་རོ་དྲིས། སྐད་ཆ་དྲིས་ཡག་པོ་འདུག་མི་འདུག་ར། ཚང་མ་མཉམ་སྤུ་གུ་140་པུ་ར་མཉམ་སྐད་ཆ་དྲིས་ཡ། སུ་ལ་སྐད་ཆ་དྲིས་ནས་ཡ། ཁ་ན་ན་ང་ཨ་ད་བར་དུ་སྦྱང་མཁན་པུ་ར་གིས་ང་ལ་ཀམ་པླེན་ག་ལི་ལབ་པ། ངས་ཀྱིས་ཁོ་ཚོ་ཨིན་ཊར་བིའུ་ལེན་གོ་ར་ད་ལགས་ས། ག་འདྲས་ལེན་གོ་ར་ལ། ང་འགྲམ་སྦྱང་ནས་ཁྱོད་ཕན་ཐོགས་སོང་ཐོགས་མ་སོང་ལ། ཨ་ནི་ངས་ག་ལ་གོ་རེ་ལགས་ས། ཨ་གར་ཁྱོད་སྦྱང་འདོད་མེད་ན་ངས་ཟླ་བ་གཅིག་པུ་ར་ལབ་ཚར་ར། ད་ལྟ་ཁྱོད་ཨ་གར་ང་ཡག་པོ་མཐོང་མིན་ན། དོན་རྒྱུ་པེ་ཤ་ཕྱེད་ཀ་ཕར་ལོག་ལ་མིན། གོ་ཚོད་སོང་། ཟླ་བ་བཟོ་དུས། ཨོ། ཚང་མ་ལབ་ཚར་དུས། ཁྱོད་ཡག་འདོད་ཡག་པོ་མཐོང་མིན་ན་དོན་རྒྱུ་ངས་པེ་ཤ་ཕྱེད་ཀ་ལོག་ལ་མིན། ཁོ་ཚོས་ག་ལ་ར་བ་ང་ལ་ཀམ་པླེན། ཁྱེད་རང་སྐུ་མཁྱེན་ཁྱོད་རང་ཟོག་པོ་བདག་པོ་རྒྱག་ད་ཨེ་འདྲས། ད་ང་ག་ན་ན་ང་འདི་ལ་བེད་ཁོ་རང་འཛུལ་གོ་ར་ཅིག་ལབ་དུས་སློབ་སྦྱོང་འདི་ལ། ཨེ་འདྲས་མ་བསྡད་ད་ཁྱེད་རང་ཁྱོད་རང་ཟོག་པོ་དོ་སྣང་སྤྲད་ད་ལབ་ར་ད། ཚང་མ་ཡིན། སྙིང་རྗེ། བསམ་ན་འདི་ཚོ་སྐད་ཆ་དེ་ཚོ་དཔེ་མི་ནིང་ཆེན་པོ་ར་ཡ། ཡ་སྤྲད་འོ་ཉེ། ད་ངས་ཁྱོད་ཚོ་ལ་སྐད་ཆ་ཆུང་ཆུང་ཞིག་ལབ་དགོས་ར། ཁྱོད་རང་ཚོ་ལྟ་ལོ། ཨ་ཧ་མུ་མེན་ལ་ངས་ཨིན་ཊར་བིའུ་སྤྲད་ཡོད་ད་ལབ་ཆོག་ར་དེ། ཡིན་པ་ར་ཡིན་པ་ར་ཨ་ཧ་མུ་མེན་དང་། ཨ་ཧ་མུ་མེན་ཨིན་ཊར་བིའུ་སྤྲད་ཡོད། ཨ་ཧ་མུ་མེན་ལ་ཨིན་ཊར་བིའུ་སྤྲད་རྒྱུ་ཏ་རིག་ལྟ་ད། ཏ་རིག་ག་ཚོད་ལ་ཨིན་ཊར་བིའུ་སྤྲད་ཤག་ཏ་རིག་ག་ཚོད་ལ་ཨིན་ཊར་བིའུ་སྤྲད་ཤག་དང་ཤོས། འོང་དེ་ཉི་མ་ལ་བིཊ་ཀོ་ཡིན་སྒོར་མོ་ག་ཚོད་འདུག་ལྟ་ད། ཨོ་ཀེ། བིཊ་ཀོ་ཡིན་དེ་དུས་བིཊ་ཀོ་ཡིན་ག་ཚོད་ལ་ད། 20000། 20000་རེད། ཨ་ཧ་མུ་མེན། ངས་ཨ་ཧ་མུ་མེན་ལ་སྐད་ཆ་ད། ང་ཚོ། ཁྱོད་ག་ལས་དེ་དུས་བིཊ་ཀོ་ཡིན་ལ། བི་ཊི་ཀོ་ཡིན་ན་གླུ་ལེན་པའི། ལ་མེད་ལ་མེད་ཉན་ན། དེ་དུས་ནི་ཨ་ཧ་མོ་མེན་ཊི་ང་ཚོ་ཨིན་ཊར་བིའུ་གཉིས་མ་ནི་སྐད་ཆ་ཡོད། ཡིན་ནའི་ང་ཚོ་ག་ལ་རེད། ཨིན་ཊར་བིའུ་དེ་བྱེད་ལ་བྱེད་དགོས་ལ་ཡིན་ངེས། ག་ལ་དེ་དུས་བི་ཊི་ཀོ་ཡིན་གོང་ག་ཚོད་ལ། 35,000་ཨིན་འདྲ། 40་ཨིན་འདྲ། དེ་དུས་བི་ཊི་ཀོ་ཡིན་གོང་། ད་དེ་དུས་ཙམ་པ་ངས་ཨིན་ཊར་བིའུ་སྤྲད་ག་ཕྱིན་ན་མི་ཁ་ཤས་ཇོག་ཤི་ལིག་རོ། གོ་ཚོད་སོང་། ཨ་ཀི་རིབ་ཊོ་ཡག་པོ་སོང་པེ་ཤ་བླུག་གོ་འགྲོ་གི་ར། འོང་དེ་མ་ཆ་ཡ་དོན་དག་ངས་ག་ལ་རེད་དུས་ཚོད་བཀག་ར་ད། ཨོ་ཁེ། དུས་ཚོད་བཀག་ངས་དུས་ཚོད་བཀག་ནས་བི་ཊི་ཀོ་ཡིན་20000་ཟེར་དུས་ངས་ཨིན་ཊར་བིའུ་སྤྲད་ར། ད་འོང་དུས་དུས་མི་ཁ་ཤས་ཀྱིས་ངའི་བི་ཌི་ཡོ་ལྟ་ནས་སེམས་ཤུགས་ལེན་ཀི་རིབ་ཊོ་ཉོ་མཁན་འགྲོ་ཡོད་ན། ཁོ་ད་ལྟ་ཁེ་བཟང་འགྲོ་དུས་བརྒྱ་ཆ་ག་ཚོད་ལ་ད། བི་ཊི་ཀོ་ཡིན་20000་ཉོས་ད་ལྟ་30000་ལས་ད་26,000་རེད་ད། དེ་རེད་ད། བྱེད་པ་ལྟ་འོང་མ་རེད་ད། ད་འདི་ག་ས་ཁྱོད་ཚོ་ལྟ་རིས་ད་འདི་ལྟ་ཐུབ་ར། སོ་སོ་ལྟ་རིས་ལྟ་ར་ངས་ཨིན་ཊར་བིའུ་ཨ་ཧ་མོ་མེན་ཊི་ཨིན་ཊར་བིའུ་བླུགས་ད། འོང་དེ་ཉི་མ་ལ་བི་ཊི་ཀོ་ཡིན་གོང་ག་ཚོད་རེད་ད། 19,000་རེད་20་རེད་ཅི་རེད། ད་འདི་ངས་ཅི་འདིར་ད། ང་རང་། འདི་གས་ལེན་པའི་བླུགས་ར། ནོ་ནོ་ཨེ་འདྲ་གོ་བ་ལབ་རེད་ངས་སྐད་ཆ། འདི་ད་ང་ད་ལྟ་ཡ་ལབ་ས་མ་རེད་འདི་གོ་བ་ལབ་ཆོག་ང་མི་ལ་པེ་ཤ་བླུགས་ལ་ཨེ་འདྲ་ང་རིས་ལེགས། ཡ་ང་གི་ཨ་ད་ཅིག་ལབ་གི་འདུག་ཨ་དུ་ཚོ་པོ་ར་ཝེ། དེ་ལ་གྱོང་རག་ན་སོ་སོ་སྡུག་གྱོང་ད། ར་ང་འདི་ལ་བེད་ཚིམ་པ་ཅིག་གྱོང་རག་ན་སོ་སོ་སྡུག་གྱོང་ད་ཨིན་ཝེ་སི་མེན་ཊི་ལ་ཡོད་རིས་ཀི་ཡོད་ད་ལོ། ཞི་ན་ཚོ་འདྲ་ཡོད་མ་རེད་དང་པོ་སྦྱང་ཁྱོད་རང་ཚོ་ཡ། ངས་ཨོ་ནེ་ལ་སྦྱང་ཚར་ན་ཡ། ཁྱོད་ར་ལའིབ་གང་ཟ། སེམས་པ་ཡོད་ཀྱི་ཡོད་ད་ང་ད་ད་ར། ཨེ་ཀོན་ནང་ལ་ང་རྫུན་མ་ལབ་ན་ག་ཚོད་ཡོད་ན་80,000་ཡོད་ན། 100,000་ཟེར་གྱི་རེད་ཨེ་ཀོན་ནང་། དྲང་པོ་ཤོད། ཡིན་ན་ང་ཡོད་ཀྱི་ཡོད། ང་པོ་ཤོད་པ་ར་ཡིན་ན་ཞིག་ང་ཡོད་ཀྱི་ང་སེམས་ཁྲལ་མེད་ཕིའུ་ཅར་གི། ང་ར་ཡོད། ཕིའུ་ཅར་སེམས་ཁྲལ་མེད་ཡིན་ན་ང་ཨེ་ཀོན་ནང་70,000་80་མ་ཞིག་མེད། ཡིན་ན་ང་འདི་ག་ལ་འདུག་ཡོད་ཀྱི་ང་ཕིའུ་ཅར་སེམས་ཁྲལ་མེད་ད། གོ་སོང་ཟིན་ད། ཡ་ཨིན་ང་ལས་ཀ་ཡི་བྱེད་ཀྱི་མེད་རོ། ང་ཉི་མ་གཅིག་ལ་འགྲོ་སོང་འོ་ར་འོང་1200-1500་ཡིན་ཉུང་ཤོས་ལ། འདི་ག་སྐྱིད་པོ་འདི་གི་ཡོད་ང་། ནང་ག་ཅིག་བོན་ཌ་ཟེར་ཡ། བོན་ཌ་ང་ག་ནས་ཟེར་ཡོད་ལབ་གོ་ཡ། ཨ་ན་ན་ང་ལྡེ་ར་ལྡུན་ད་དུ་འགྲོ་ར་ལྡི་ལི་དུ་བསྡད་དུས་ཙམ་པ་ཨ་ནི་བོན་ཌ་རག་གི་མི་འདུག་ང་ཁྱོད་ཧ་གོ་ས་འོན་ད། ང་ཅིག་ཕེ་ཝ་རི་ཊི་ཕུ་ཌི་འགྲོ་ལ་ནི་བོན་ཌ་རེད་ཡོ། ཕེ་ཝ་རི་ཊི་ཕུ་ཌི་བོན་ཌ་རེད། མོ་མོ་མ་རེད། ནོ་ནོ་ནང་ག་ཅིག་ཡ། ནོ་ནོ། གལ་སྲིད་ཁྱོད་ཚོ་ཡི་གལ་སྲིད་སློབ་སྦྱོང་རག་ཡོད་ན། I mean investment this the ཡ་མེན་ད་ང་དེ་ག་རང་ལན། ཡ་མེན་ད་ལན་འཛམ་གླིང་ནང་ལོགས་ལ་ཁྱོད་རང་ལ། ཅ་ཧེ་ཁྱོད་རང་གྲོགས་པོ་ལ་ནས་རེད་བཟའ་བཏུང་ག་རེ་བྱེད་ནས་སྐྱེ་བོ་ག་རེ་བཏང་ནས་རེད། ལཱསི་ལ་ཡོད་ནས་མེད་ནས་སོ་སོ་ཕ་མ་དེ་རེད། རེད་མ་རེད། ཕ་མ་དེ་རེད། རོགས་པ་མཉམ་དུ་འཁྱམ་མེད་ད་ལྟ་འོང་ང་སྐུ་གཅིག་ལ་ཅོ། ཡ་ཡིན་པ་རེད་ཡིན་པ་རེད། ཕོ་གསར་དུང་སུ་ལྟ་ལོ་ངས་འདི་ཡོ་ངས་ག་ཅིག་ཚ་པོ་ཞིག་བླུ་བ་ལོ་དེ། ང་རང་ང་ཅིག་བསམ་ཚུལ་བཤད་འོ་ར་ཕོ་གསར་མོ་གསར་དུང་སུ་ག་ལ་གི་རེད། ཨ་ཕའི་ཨ་མ་འགྲམ་འགྲོ་ར་རྩེད་རྒྱག་ར་ཨ་མ་ང་པེ་ཤ་སྤྲད་ད་ཡ་ང་འཁྱམ་འགྲོ་ཡ་རོགས་པ་འགྲམ་ང་རོགས་པ་ཡི་ག་རེ་བསམ་གི་རེད། ལབ་གི་ད། རོགས་པ་ཡི་ག་རེ་བསམ་རོགས་པ་ཡི་ང་ཇཇ་ག་འདྲས་བྱེད་ཀྱི་རེད། བསམ་གི་ད་ཡ། ཨ་ནི་སོ་སོ་སྐྱིད་པོ་བཏང་དགོས་བསམ་ཡ་ཅག་དེ་ག་ར་ན་ཞིག་ཕ་མ་བི་འདྲ་ས་ཕ་མ་གིས་ང་ཚོ་ལབ་ཡོད། མི་གཞན་པ་མཉམ་དུ་ཀམ་པེར་བྱེད་མ་བསྡད་ད། ཨེ་ཞིག་ལབ་ཡོད་འགྲོ། མི་གཞན་པ་ཀམ་པེར་བྱེད། ཨ་མ་ཁྱོད་མི་གཞན་པ་གི་ལབ་སྐྱོར་མ་ལྟ་ད། མི་གཞན་པ་གི་ག་རེ་བསམ་གི་རེད་འོན་ཏེ་མ་ལྟ་ད། ཁྱོད་ལབ་གི་ལ། མི་གཞན་པ་གི་ཨ་མ་ཁོང་ཚོ་ལ་ཨེ་འདྲས་མ་བྱེད་ཅིག་ཡིན་ལ། མི་གཞན་པ་ག་རེ་བསམ་ནས་ག་རེ་འབྲེལ་བ་ཡོད་རེད། ག་རེ་ལྟ་ཡ་རེད་ཁྱོད་ཚོ་ལབ་ཡོད་ཨེ་ཟེར་འགྲོ། འོན་ཏེ་ནོར་རེད་ད། དེ་འདྲས་ལབ་ན་ད་ཁྱོད་བས་ནི་ཁྱོད་ད་ཁྱོད་ལོ་ཆུང་བ་ར་ང་ལོ་ཆུང་བ་ར། ང་ཚོ་ང་རང་ཚོ་རོགས་པ། ག་རེ་བསམ་གི་རེད་ག་རེ་མ་ལབ་རེད། དེ་འདྲས་རང་ཡིན་ན། དེ་ནང་བཞིན་ཨ་མ་པཱ་ལགས་ཁོ་རང་ཚོ་གྲོགས་པོ་དེ་ཚོ་ཁོ་ཚོ་རོགས་པ་ར་ཨ་ནི། བསམ་བློ་ཞིག་བཏང་ན། ང་ཚོ་སྤུ་གུ་ནི་འོ་དགུ་དགུ་ཚུགས་མི་འདུག་གལ་སྲིད་མ་ཡིན། འོ་ཟེར་ཟེར་འོ་འདི་གི་སོ་སོ་ཕ་མ་གི་ཅིག་བཀའ་བཀྱོན་བཏང་འགྲོ་བྱེད་དུས་ཙམ་པ་ཨེ་འདྲས་མ་བསམ་ཡོད། ཨ་རེ་བསམ་བློ་བཏང་བྱས་ཤེས་མི་འདུག་དེ་ག་རང་ནང་བཞིན་ནི་ཁྱོད་རང་ཡང་བསམ་བློ་བཏང་ཤེས་གོ་མེད་ཨ་ལྟ་རོགས་ཡ། ར། ཡ། མ་རེད། སྤྱི་ཚོགས་ནང་བདེ་བོ་ར། ཡ་སྤྱི་ཚོགས་ནང་བསྡད་དུས་ཙམ་པ་ལ། ཁྱོད་རང་གི་ངའི་རོགས་པ་ག་རེ་བསམ་གི་རེད་ལབ་ཡ་ན་ཤི། ཁྱོད་རང་ཕ་མ་གི་ཕ་མ་གྲོགས་མོ་དེ་ཚོ་གི་ག་རེ་བསམ་གི་རེད་ལབ་གི་རེད་ད་ཁྱོད་གང་ལ་ཡོ། འོ་འདི་གས་ནི་སོ་སོ་ལའིབ་ནང་ལོགས་ལ་དཀའ་ལས་ཡག་པོ་རྒྱབ། भाड़ में जाओ दुनिया འཛམ་གླིང་ག་རེ་བསམ་ནས་བསམ། ཁྱོད་རང་ལའིབ་ནང་ལོགས་ལ་དཀའ་ལས་ཡག་འདི་འཛམ་གླིང་ལ་ག་རེ་བསམ་ནས་བསམ་ལབ་འདི་ལབ་འོ་མ་རེད་ད་དོན་དག་གི་མི་གཞན་པ་གི་གཅིག་བྱེད་ཤ་གཉིས་བྱེད་ཤ་ལྟ་ནས་སོ་སོ་ལའིབ་ནང་ལ་གཅིག་བྱས་ཤ་འོ་འདི་མ་བྱེད་སོ་སོ་ལའིབ་ནང་ཨེམ་ཡག་པོ་གཅིག་གིས་སོ་སོ་རྒྱུ་མ་ཕ་མ་མཉམ་དུ་སྐྱིད་པོ་བྱེད་འདི་ཨེམ་ཡག་པོ་ཞིག་གིས་དཀའ་ལས་རྒྱབ། ཡོ་ཨེ་འདྲས་མ་རེད་ད་ཕ་མ་པེ་ཤ་གི་སྐྱིད་པོ་བཏང་ཞེ་པོ་རྫིག་མདོག་ཁ་པོ་ཅིག་ཕ་མ་མེད་ན་སོ་སོ་ག་རེ་དགོས་ཞིག་མེད་བ་མགོ་ཚོས་ཡོད་ཁྱོད་འགྲོ་སྦྱིན་པ་ཡིན་ན་ཕ་མ་གི་པེ་ཤ་སྤྲད་ནས་རྫིག་པོ་བཤད་ར་མ་ཤེས་སོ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 ་འདམ་ལ་ཕྱིན་སྟོན་ད། ཨ་ནི་མ་ནི་ང་ར། ཡ། སོ་སོ་འདམ་ལ་ཕྱིན་སྟོན་ད་ཡ་འུ་འགྲོ་ཅི་ཡ། ཨ་ནི། ད་རང་མཚམས་བཞག་ར་ག་ཡི་ཨ་ནི་གལ་སྲིད་བི་ཌི་ཡོ་འདི་གནང་བ་འགྲོ་ཡིན་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་ཨ་ནི་གསར་པ་ཡིན་ན་ཡང་སབ་སི་ཀ་རའིབ། ང་ད་ལྟ་དེ་ཁོ་ཚོས་མེད་ཤ་ཟེར་མིག་མིག་མིག་ནང་གི་ང་ད་ལྟ་བུ་མཐོང་མ་སྲིད་རེད་ལ་ཡོད་ཀི་ང་ན་ཡུ་ཊུབ་གནང་བ་འགྲོ་ཡིན་ན་ཀུ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད་ལབ་ཤོག་ང་ད་གོ་རྒྱུ་མང་པོ་གོ་གི་ད་ཡུ་ཊུབ་ད་མཐོང་མ་སྲིད་ཚར་ད་མོ་གི། ཨ་ནི་ཏིས་ཨེ་ནར་ཇི་ཏིས་ཀི་ལོ་ར་ཨ་ནི་གའི་སི་ཨོ་ཏིས་ཏའོ་ན་སབ་སི་ཀ་རའིབ་ཨ་ནི་ནའོ་ར་ལའིཀ་སློབ་སྦྱོང་ཤེས་ཡོད་ན་ཡིན་པ་ར་ལའིཀ་བྱེད་ཀོ་མེན་ཊི། ཡ་ཁོ་གི་ང་ད་ཁོ་ཀུ་ཅུ་སྐར་མ་གཅིག་ཀུ་ཅུ་ཀུ་ཅུ་ང་དང་པོ་སྐར་མ་གཅིག་ངས་ག་ཅིག་ཨིན་ཝེ་སི་མེན་ཊི་སློབ་སྦྱོང་སྦྱང་ག་ཤོག་ད་ཨེ་འདྲས་ལབ་ནས་ཨིན་ཊར་བིའུ་མ་རེད་ད་ལོ། ང་ག་ལབ་རེད། Podcast. ཡ་བས་ད་ད་ག་རོགས་པ་རང་འདི་ཨེ་འདྲ་ཁ་མ་རྒྱག་ན་འདི་གཅིག་པོར་ད་ལོ། ཁྱོད་ཚོ་ཡང་ངེད་ཀྱི་ཨེ་འདྲ་འདྲ་ལ་ར་ཡང་ཕལ་ཆེར་སྦྱང་ག་ཨེ་འདྲ་མ་རེད། ད་ང་ཨེ་འདྲ་སྦྱང་ག་སླེབས་ཁོ་ར་མོ་ང་ཁེ་བ་ཁོ་ར་མི་འདུག་ཡོ། ཁྱོད་ཚོ་སོ་སོ་ལའིབ་ནང་ལ་པི་ཤ་ས་ཅིག་ཨེ་འདྲ་ཨིན་ཝེསི་མེན་ཊི་དོ་སྣང་ཡོད་ན་སོ་སོ་ཡོང་གི་ར། ང་ལ་ཨེ་འདྲ་ཁེ་བ་མེད་ད་ལོ། ཨ་ནི་ཁོ་པི་ཨེ་འདྲ་དམིགས་ཡུལ་མ་རེད་ད་སྙིང་རྗེ། ཨ་ནི་གའིས་ལའིཀ་སབ་སི་ཀ་རའིབ་ཤེར་བྱེད་རོགས་བྱས་ལོ། ཨ་ནི་ངའི་པི་རི་མི་ཡམ་མེམ་བར་ད་ང་ར་མི་གི་སྦྱང་མཁན་ནོ་ཤེར་མ་བྱེད་ག་བཞག་རྒྱ་བ་ཉི་མ་ཧབ་ཏ་གཅིག་ང་ཆུ་ཊི་ཞུ་ཡིན་ད་ཨོན་ལའིན་ན། Alright guys, ཨ་ནི། ག་རེ། ད་ནོར་འཁྲུལ་མེད་ན་ཁ་ཅིག་དུས་མེད་ཨེ་འདྲ་ཟེར། ཨ་ལེ་ལེ། Thanks man. ཨ་ནི་ནེགསི་ཊའིམ་འདི་ལ་ནི་ད་རུ་ཅིག་ལ་ལུས་ཏེ་ཆ་ད། ཡ་ལང་བ་ད་ཨིན་ཊར་བིའུ་སྤྲད་ད་མིག་ཨེ་འདྲ་གཉིས་ཡིན་ས་ལང་བ་ད། ཡ་ཡ་འོ་ད་ང་ཡ་དེ་མིག་ཆ་ཟེར་ན་ག་ཧ་མ་སྟ་this ཐང་ཆོད་རེད། So that's it guys, I will see you in the next one. मेरा ये चैनल सब्सक्राइब करें और मेरे हर अपडेट आपको मिले, इसके लिए बेल आइकन जरूर दबाइएगा। आप सभी को मेरी ढेर सारी शुभकामनाएं।